ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་འདི་ལོའི་ཕྱི་ཟླ་9པའི་ནང་ལ་ཡ་རྒྱ་གར་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་བརྒྱད་ནང་ལ་ཡ་བསྐྱོད་དེ། བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བའི་གནས་སྟངས་སྐོར་ལ་ཡ་ཉམས་ཞིབ་གནང་ཡོད་རེད། གནད་དོན་འདི་དང་འབྲེལ་ནས་ཉེ་ཆར་ཕྱི་ཟླ་11གི་ཚེས་25དེ་རྒྱལ་སྤྱིའི་ཁྲོད་བུད་མེད་ལ་འཚེ་བ་གཏན་འགོག་གི་ཉིན་མོ་དང་བསྟུན་ནས་ལྟེ་གནས་ཁང་གི་ངོས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་མྱངས་དང་མྱོང་བཞིན་པའི་གི་བོད་རིགས་བུད་མེད་16གི་གནད་དོན་དེ་གའི་ལྟེ་གནས་ཁང་གི་དྲ་རྒྱའི་ཐོག་ལ་ཡ་འདོན་སྤེལ་གནང་བཞིན་པ་རེད། གནད་དོན་དེ་དང་འབྲེལ་ནས་ཉེ་ཆར་གཞིས་ཆགས་ཁག་བརྒྱད་ཀྱི་ནང་ལོགས་ལ་ཡ་དངོས་སུ་བསྐྱོད་ནས་ཉམས་ཞིབ་གནང་མཁན་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་དང་པར་པ་བསྟན་འཛིན་ཕུན་ཚོགས་ལགས་གཉིས་གདན་ཞུས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བའི་གནས་སྟངས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཐོག་མ་དེ་ལ་ང་ཚོ་དེ་རིང་གི་བརྗོད་གཞི་ཐོག་ལ་མར་འདུག་སེ་མ་འགྲོ་སྔོན་ལ་ཡ་རྣམ་པ་ཚོའི་གི་ངོས་ནས་འདི་ཉམས་ཞིབ་འདི་རེད། ད་ལས་འགུལ་འདི་འདུག་སེ་སྤེལ་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་ན། རྣམ་པ་ཚོས་ཀྱི་ད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་གི་གནད་དོན་འདི་ཛ་དྲག་ལོས་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་དང་པོ་ཉིད་ལ་ངེད་ཀྱིས་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལབ་འདི་ཅིག་གསལ་བོ་ཅིག་བཟོས་བཞག་ན་བསམ་ས། སྤྱིར་བཏང་གི་བྱས་ན་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལབ་འདི་སྣ་ཁ་མང་པོ་ཆགས་ཡོད་རེད། དཔེར་ཆ་བཞག་ན་འཚེ་བ་ལབ་འདི་བཙན་གཡེམ་གྱི་ཐོག་ནས་འཚེ་བ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་ལ་ཡ་ཆགས་སྲེད་བརྙས་བཅོས་བྱེད་ཡ་དང་ཆགས་སྲེད་རྩུབ་སྤྱོད་བྱེད་ཡ། དེ་དང་མཉམ་དུ་ཨ་ནི་བཟའ་ཚང་ནང་ལོགས་ཡིན་པ་ཡིན་ནའི་ཁྱོ་ག་གི་སྐྱེ་དམན་ལ་ཨ་ནི་དེ་འདྲའི་འཚེ་བ། འཚེ་བ་ཡིན་ན་འཚེ་བ་ལབ་ན་ད་གཟུགས་པོ་ལ་ཡ་ད་འཚེ་བ་བྱེད་ཡ་ད་དེ་དང་མཉམ་སེམས་ཁམས་ཀྱི་ཐོག་ནས་ཡང་དེ་འདྲའི་སྟངས་འཛིན་བྱེད་ཡ། ད་ག་ནང་བཞིན་དཔལ་འབྱོར་གྱི་སྟངས་འཛིན་བྱེད་ཡ། དེ་ཚོ་ཚང་མ་འཚེ་བ་ཚུད་ཀྱི་ཡོད་དུས་འཚེ་བ་ལབ་དེ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལབ་དེ་འཚེ་བ་ཅིག་ཆེན་པོ་ཆགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན་ར། ད་འདི་ངེད་ཀྱི་ང་ཚོའི་གི་གནད་འགག་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། ང་ཚོའི་དཔེར་ཆ་བཞག་ན་ད་འདི་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལབ་དེ་ད་དེང་སང་འཛམ་བུ་གླིང་གང་ས་ན་ལུང་པ་མང་པོ་ཅིག་ན་ད་དེང་སང་འདི་གླེང་མོལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟ་འདི་ཤུགས་ཆེན་པོ་འགྲོ་གི་ཡོད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འདི་ཤུགས་ཆེན་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་དྲན་གྱི་འདུག་གང་ཡིན་ཟེར་ན་ང་ཚོ་སྤྱི་ཚོགས་ནང་ད་དུང་ད་ག་ལབ་དགོས་རེད། འཚེ་བ་ལབ་ད་བཙན་གཡེམ་ལབ་ད་ཨ་ནི་ཆགས་སྲེད་བརྙས་བཅོས་ལབ་འདི་ཚོ་ཚིག་འདི་ཚོ་ད་དུང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ཚོ་ལ་ལྟ་སྟངས་ལ་ནི་འདི་སི་ཊིག་མ་ལབ་ཀྱི་འདུག་ཨིན་ཇི་ནང་ཞུས་ན་སི་ཊིག་མ་དཔེ་ཤུགས་ཆེན་པོ་དང་དེ་འདྲའི་སྒང་ལ་སྐད་ཆ་བཤད་ཡ་འདི་ལས་སླ་པོ་བཤད་ཐུབ་ཀྱི་མི་འདུག་ཨ། དེ་ཡིན་དུས་གནས་ཚུལ་འདི་བྱུང་གི་ཡོད་མ་རེད་ཟེར་ན་ཡོད། དེ་འདྲའི་རྩ་བ་ཉིད་ནས་མ་རེད། བྱུང་གི་ཡོད་རེད་དེ་ཡིན་པ་ཡིན་ན་འདི་ཕྱི་ལོགས་ཐོན་ཐུབ་ཀྱི་མི་འདུག་ཨ། ད་འདི་ཡིན་དུས་ང་ཚོས་ཀྱི་འདི་གནད་འགག་ཆེན་པོ་ཞིག་མཐོང་ས། གལ་སྲིད་ད་འདི་བྱུང་ས་འདི་བུ་མོ་ཡིན་པ་ཡིན་ན་རེད། སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་སྐྱེས་པ་ཕོ་ཡིན་པ་ཡིན་ན་སུ་ལ་བྱུང་བ་ཡིན་ན་འདི་དེ་འདྲའི་རིགས་ཀྱི་འཚེ་བ་འདི་ཚོ་སྦས་ནས་བཞག་ཡ་གི་འཚེ་བ་ཅིག་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་ཚོའི་འཚེ་བ་འདི་སྦས་བཞག་པ་ཡིན་ན་མ་འོངས་པ་ཁོ་རང་ཚོ་ད་བུ་ཡིན་ནའི་བུ་མོ་ཡིན་ནའི་ཁོ་རང་ཚོ་མ་འོངས་པ་མི་ཚེ་ནང་དུ་འཚར་ལོངས་བྱ་དུས་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་མང་པོ་དཔེ་འཕྲད་ཡ་དང་མི་ཚེ་ནང་ལོགས་ལ་དུས་ད་ཡར་རྒྱས་འགྲོ་ཡ་གི་དཀའ་ངལ་དཔེ་མང་པོ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་རིགས་འདི་མར་སྟོན་དགོས་ཡ་འདི་དཀའ་ངལ་འདི་ཚོ་མར་ཅིག་ད་ཅིག་མི་མང་ལ་བཤད་ཐུབ་ན། ད་ཉེས་ཆད་བྱེད་མཁན་འདི་ཚོས་ང་ཚོས་ཅིག་ད་ཁོང་ཚོ་ལ་འགན་ཅིག་སྤྲད་བྱས་ར་ཉེས་པ་བཏང་དགོས་ཡིན་ན་དེ་འདྲ་ཅིག་བྱེད་ཐུབ་ན་ང་ཚོ་སྤྱི་ཚོགས་ནང་ཕལ་ཆེར་ད་ཏན་ཏན་དེ་འདྲ་ཅིག་ཉུང་རུ་འགྲོ་གི་རེད་ཟེར་བྱས་ང་ཚོས་རེ་བ་འདི་འཁྱེར་ནས་ཨ་ནི་ང་ཚོས་ཀྱི་ད་འདི་གནས་ཚུལ་འདི་འདི་ག་ལས་ཀ་བྱས་ཏེ་ཛ་དྲག་པོ་མཐོང་བྱས་ང་ཚོས་ཀྱི་ལས་འགུལ་འདི་དུས་འགོ་བཙུགས་པ་རེད་ཞེས་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་དེ་ནས་འདི་བཀའ་འདྲི་ཞུ་བསམ་སོང་། ད་རྣམ་པ་ཚོས་ཀྱི་གཞིས་ཆགས་ཁག་བརྒྱད་ནང་ལོགས་ལ་སྐོར་སྐྱོད་གནང་ཐུབ་ཡོད་རེད་བ་ལ། དེའི་ནང་ལོགས་ནས་ད་ཉེ་ཆར་རྣམ་པ་ཚོས་ཀྱི་ལས་འགུལ་དེ་དབུ་འབྱེད་གནང་པའི་སྐབས་སུ་གསུངས་སོང་བ། ད་གནད་དོན་འདྲ་མི་འདྲ་33ཙམ་ཞིག་རྣམ་པ་ཚོའི་མདུན་ལ་སླེབས་ཡོད་རེད། དེའི་ནང་ལོགས་ནས་ད་གནད་དོན་16ཅིག་བདམས་བྱས་ནས་ཀྱི་ད་ཉིན་ལྟར་རེ་བཞིན་རྣམ་པ་ཚོས་ཀྱི་སྤྱི་ཚོགས་དྲ་རྒྱའི་ཐོག་ལ་དུ་སྟོན་བཞིན་པ་རེད་བ། དེ་གའི་ནང་ལོགས་ནས་ད་གནས་ཚུལ་དེ་གའི་ཚང་མ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། ཚང་མ་བཙན་གཡེམ་རྐྱང་རྐྱང་ཡིན་ན་ག་འདྲ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། ད་གནད་དོན་16སྟོན་པ་དེ་སྐོར་ལ་ཅིག་ རེད། ད་ད་ལྟ་ང་ཚོས་ཀྱི་བཅར་འདྲི་བྱེད་རྒྱུ་ཁྱོན་བསྡོམས་33བྱུང་ཡོད་རེད། ད་ང་ཚོས་ཀྱི་ལས་འགུལ་འདི་ཉི་མ་16ཡིན་དུས་ང་ཚོས་ཀྱི་ཉི་མ་རེ་རེ་ལ་ད་གནད་དོན་རེ་རེ་ཅིག་ཧའི་ལའིཊ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཧའི་ལའིཊ་བྱེད་ཐུབ་ན་བསམ་ན་ང་ཚོས་རེ་བ་འདི་བྱེད་རེད། ཨ་ནི་ད་ང་ཚོས་ཀྱི་གཞིས་ཆགས་ཁག་ལ་འདུག་འགྲོ་བྱེད་ད་བཅར་འདྲི་འདུག་བྱེད་དུས་ཙམ་པ་ལ་ཕོ་མོ་དབྱེ་འབྱེད་དེ་འབྲེལ་བའི་འཚེ་བ་འདི་གནད་དོན་དཔེ་མང་པོ་ཅིག་ང་ཚོ་མདུན་ལ་ད་ཧ་གོ་སླེབས་ར། གལ་སྲིད་དཔེར་ན་ཆ་བཞག་པ་ན། བཙན་གཡེམ་ད་ཡོད་པ་བྱས། བཙན་གཡེམ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་དང་མཉམ་དུ་སྤུ་གུ་ཆུང་ཆུང་ལ་སློབ་གྲྭ་ནང་ལོགས་ལ་ཡང་ཨེ་འདྲའི་ཆགས་སྲེད་བརྙས་བཅོས་བྱེད་པ་དང་ཆགས་སྲེད་རྩུབ་སྤྱོད་བྱེད་རྒྱུ་དེ་འདྲའི་ཡང་གནད་དོན་མང་པོ་ཅིག་འདུག་སླེབས་སོང་ར། འདི་དང་མཉམ་དུ་ནམ་རྒྱུན་གྱི་ཡང་བུད་མེད་དེ་འདྲ་ལ་སྤྱིར་བཏང་གི་ད་ཕྱི་ལོགས་ལ་ཁོ་རང་ཚོ་ད་ཡར་མར་འགྲོ་དུས་ཡིན་པ་ཡིན་ནའི་རེད། ཨ་ནི་བུ་ཚོ་གིས་ད་དེ་འདྲའི་བརྙས་བཅོས་བྱེད་ཡ་ད་དེ་འདྲའི་གི་རིགས་ཨི་ཤུ་གནད་དོན་མང་པོ་ཅིག་འདུག་ཕྱི་ལོགས་ང་ཚོ་ལ་ཧ་གོ་ཐུབ་སོང་ཞེས་ཞུ་ཡ་ཡིན་ར། ད་དེ་ཚོ་ད་ང་ཚོ་ནམ་རྒྱུན་དེ་གནས་ཚུལ་དེ་ཚོ་དེ་གོ་བསྡད་ཀྱི་ཡོད་འགྲོ། ང་ཚོ་འཚེ་བ་བརྩི་གི་ཡོད་ར། ད་ཁ་ཤས་ཀྱིས་འཚེ་བ་ག་རེ་བརྩི་གི་མི་འདུག་ལབ་ན། ང་ཚོའི་གི་དམིགས་བསལ་གྱི་བུད་མེད་དེ་ཚོ་ལ་ད་བཟའ་ཚང་ཡིན་མིན་དེ་ཁྱོ་ག་གི་བུད་མེད་དེ་ལ་ཨ་ནི་ག་ལབ་རེད། སེམས་ཁམས་ཀྱི་ཐོག་ནས་ཀོན་ཊོལ་བྱེད་ཡ་དང་སྟངས་འཛིན་བྱེད་ཡ་དང་ད་ག་ནང་བཞིན་དཔལ་འབྱོར་གྱི་དེ་ཚོ་སྟངས་འཛིན་བྱེད་དུས་ཙམ་པ་ལ་ འདི་གི་ཡང་བུད་མེད་ཀྱི་སེམས་ཁམས་ཀྱི་ནང་ལོགས་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་དེ་འདྲས་ཀྱི་ཡང་གནད་དོན་མང་པོ་ཅིག་ང་ཚོ་འདུག་སྟེ་ཁོ་རང་ཚོའི་གི་སྒྲུང་གི་བརྒྱུད་ནས་ང་ཚོ་འདུག་ཧ་གོ་ཐུབ་སོང་ཞེས་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་གནད་དོན་33ཅིག་འདུག་ཤེས་རྟོགས་བྱུང་ཡོད་རེད་བ། དེའི་ནང་ལོགས་ལ་ད་ཤུགས་ཆེ་བ་འདུག་ག་རེ་ཆགས་ཀྱི་ཡིན་ན། སྤུ་གུ་བུ་མོ་ཆུང་ཆུང་ཆགས་ཀྱི་ཡོད་ན། བུད་མེད་ལོ་རྒན་པ་ཆགས་ཀྱི་ཡོད་ན། བུ་ཆགས་ཀྱི་ཡོད་ན། ད་གནད་དོན་ཤུགས་ཆེ་བ་འདི་ད་མང་ང་འདི་ག་འདི་ལ་བྱུང་གི་ཡོད་ན། གནད་དོན་ད་ང་ཚོ་གི་ཁ་སང་ཧ་གོ་རྒྱུ་ནང་ལོགས་གནད་དོན་ཤུགས་ཆེ་གཅིག་ད་བཙན་གཡེམ་རང་རེད་ཤག་བཙན་གཡེམ་འདི་ང་ཚོས་གི་ད་ལྟ་ཨིན་ཊར་བིའུ་བྱས་ནས་ཉམས་ཞིབ་བྱས་ནས་ད་བཙན་འདི་བྱེད་ས་འདི་ཚང་མ་ཆུང་ས་ལོ་17ནས་བྱས་ནས་ཨ་ནི་ཆེ་ཤོས་འདི་ལོ་70ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་འདི་ཚོ་བར་དུ་ལ་བཙན་གཡེམ་བྱུང་ས་འདི་གང་ཟག་ལོ་ཆུང་ཆུང་ལོ་10དེ་འདྲ་ལས་བྱུང་ཤག་གི་བཙན་གཡེམ་འདི་འདྲའི་གནས་ཚུལ་འདི་འདྲས་འདུག་ར། ཨ་ནི་ཡང་ཁ་ཤས་ཡང་བཟའ་ཚང་ཆང་ས་རྒྱག་ཚར་རྗེས་ཡང་ཨིན་ཇི་ནང་ཞུས་ན་the marital rape ལབ་ཀྱི་འདུག་དེ་འདྲས་བྱུང་བཞག་པ་དེ་འདྲས་ཀྱི་ཡང་ང་ཚོས་ཀྱི་ཅིག་ཧ་གོ་ཐུབ་སོང་དེ་འདྲས་ཞུ་ཡ་ཡིན། ལགས་སོ། ད་དེ་ནས་ང་བསྟན་འཛིན་ཕུན་ཚོགས་ལགས་ནས་དགོངས་ཚུལ་ཞུ་གི་ཡིན། ད་རྣམ་པ་ཚོ་ས་གནས་ཁག་དེ་གའི་ཚང་མ་ནང་ལོགས་ལ་ཕེབས་ཡོད་རེད། ད་འདི་ཛ་དྲག་པོ་གི་དཀའ་ངལ་མྱངས་རྒྱུ་རྐྱང་རྐྱང་མཉམ་དུ་འདུག་མཇལ་འཕྲད་གནང་ཁོ་རང་ཚོ་གི་སྐད་ཆ་དེ་གའི་གོ་བྱེད་དུས་སྒང་ལ་ཡ་ཁྱེད་རང་ལ་ད་ཚོར་བ་ག་འདྲ་འདྲ་ཞིག་བྱུང་སོང་། ད་ང་འདི་གོ་ད་པར་པ་གི་འདི་ར་ཆ་ཤས་ཅིག་ཐོག་ནས་ཕར་འགྲོ་ར་བ། བྱས་ཙང་ངེད་ཀྱི་ད་ང་ཚོ་བརྒྱུད་རིམ་འདི་པར་རྒྱག་པའི་ཁ་ཐུག་ར་སེམས་ནང་ཚོར་སྣང་ག་རེ་བྱུང་ཟེར་ན། ང་རང་ཚོ་གི་ད་བོད་པ་སྤྱི་ཚོགས་འདི་ར་བ། ད་དུང་ཡང་ཡར་རྒྱས་གཏང་དགོས་ཀྱི་ཕྱོགས་མང་པོ་ཅིག་ངས་མཐོང་སོང་། ད་ང་ཚོ་སྤྱི་བཏང་ནང་ཆོས་ད་དར་ཁྱབ་ཆེན་པོ་རེད་བ། ད་ཡིན་ན་དེ་ལས་ལྷག་འདི་ཚོ་ལག་ལེན་དངོས་སུ་བཏང་ནས་མི་བཟང་པོ་ཅིག་བྱས། བུ་ཡིན་ན་རེད། བུ་མོ་ཡིན་ན་རེད། འདི་ཚོ་ཐོག་ལ་དམིགས་བསལ་གྱི་ལག་ལེན་ཤུགས་ཆེན་པོ་ཅིག་བསྟར་དགོས་ཅིག་དེ་འདྲ་ཅིག་མཐོང་སོང་། དེ་མ་གཏོགས་ཨ་ནི་ག་ལབ་ནང་ཆོས་དར་ཁྱབ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་དེ་བྱིན་རླབས་དེ་མི་སེམས་ཀྱི་གཏིང་ལ་ཕར་གཏིང་ཟབ་པོ་ཅིག་ཚུར་འཇུ་མ་ཐུབ་པ་ཡིན་ན་ཨ་ནི་མི་དེ་གི་ད་ཕྱི་ལོགས་ཀྱི་སྤྱོད་པ་ཡིན་ན་རེད། དེ་ཚོ་ཚང་མ་ད་དེ་སྡུག་ཅག་དེ་འདྲ་སླེབས་འདུག་ཨ། ལའོ་ལའོ་ལའོ། འོ་དེ་འདྲས་ཀྱི་ཚོར་སྣང་ཤུགས་ཆེན་པོ་བྱུང་། བྱས་ཙང་ང་ཚོ་ཡར་རྒྱས་གཏང་དགོས་པའི་ཕྱོགས་མང་པོ་ཞིག་མཐོང་སོང་། ལགས་སོ། ད་བསྟན་འཛིན་ཟླ་བ་ལགས་ཀྱིས་ཞུས་ན་ད་གནད་དོན་33དེ་ནང་ལོགས་ནས་ད་འདྲ་མི་འདྲ་སྐོར་ལ་ད་རྣམ་པ་ཚོས་གོ་ཐོས་བྱུང་ཡོད་རེད་བ། དེ་ནང་ལོགས་ནས་ད་གནད་དོན་ཛ་དྲག་ཤོས་ལབ་དགོས་རེད། ཁྱེད་རང་ལ་ཡ་ད་སེམས་ཚོར་ཤུགས་ཆེ་ཤོས་འདྲ་ཅིག་གནད་དོན་ག་འདི་བྱུང་སོང་། ད་འདི་ད་ལྟ་ང་ཚོས་ཀྱི་ཧ་གོ་གནས་ཚུལ་མང་པོ་ཞིག་ཧ་གོ་ར། ཧ་གོ་ཡོད། ངེད་ཀྱི་འདུག་ལྟ་དུས་ཙམ་པ་ལ་ཚང་མ་ཛ་དྲག་པོ་འདྲ་ཞིག་རེད་ཤག་ར། ལགས་ལགས། ཡིན་ནའི་ད་ཡ་མཚན་པོ་ཅིག་ག་རེ་འདུག་ལབ་ན་ད་ངས་དཔེ་མཚོན་ཁ་ཤས་ཞུས་ན་ར། གཞིས་ཆགས་གཅིག་ལ་ད་ང་ཚོ་འདུག་ཨིན་ཊར་བིའུ་བྱེད་ག་འདུག་འགྲོ་དུས་ཙམ་པ་ད་ང་ཚོ་ལ་གནས་ཚུལ་གཅིག་འདི་ར་རེད། མི་གཅིག་གིས་ཨ་ནི་ཁོ་རང་གི་བུ་མོ་གི་ལོ་ཚད་དེ་འདྲའི་བུ་མོ་གསུམ་ལ་ཁོ་རང་གིས་བཙན་གཡེམ་བྱས་འདུག་བཙན་གཡེམ་བྱས་ཡོད་དུས་ད་འདི་བཙན་གཡེམ་འདི་ཁོ་ཚོས་ཀྱིས་རི་པོར་ཊི་བྱས་མི་འདུག་རི་པོར་ཊི་བྱས་མེད་པའི་རྐྱེན་གྱིས་ད་གང་ཟག་ཁོ་རང་ད་ལྟ་ཨིན་ཇི་ནང་ཞུས་ན་པར་པི་ཊྲེ་ཊར་ལབ་ར། ཁོ་དངོས་གནས་བྱས་ན་ད་ཁོ་ཁྲིམས་འགལ་གྱི་ལས་ཀ་བྱེད་རེད་བ། དངོས་གནས་བྱས་ན་ཁོ་བཙོན་ཁང་ནང་འགྲོ་དགོས་པ་རེད་དེ། ཡིན་པ་ཡིན་ནའི་ཁོ་ད་ལྟའི་ནག་ཉེས་མེད་པ་འདྲ་བོ་ཞིག་ནས་ནམ་རྒྱུན་རྒྱུན་ལྡན་གྱི་མི་ནང་བཞིན་ཡར་མར་འགྲོ་ད་འགྲོ་ཡ་འགྲོ་ད་ཨ་ནི་རེད། རྣམ་པ་ཚོ་གསོལ་ཇ་བྱེད་དུས་སྐབས་ལ་མཉམ་དུ་འདུག་འདྲ་འདྲ་བྱས་ནས། ལའོ། འདི་ང་དཔེ་ཧང་སངས། ནམ་རྒྱུན་ནས་ང་རང་གི་ལྟ་སྟངས་དེ་ད་བཙན་གཡེམ་ལབ་དུས་ང་དཔེ་ཞེད་སྣང་ཚ་པོ་བརྩི་གི་ཡོད་ར། དེ་ཡིན་དུས་ཙམ་པ་བཙན་གཡེམ་ཁོ་གཅིག་བྱེད་པ་ཙམ་གྱིས་ཁོ་དངོས་གནས་བྱས་ན་མི་དེ་ད་ཁོ་ཁྲིམས་ལ་ཐུག་དགོས་ནས་ག་རེ་གཅིག་བྱེད་དགོས་ར། དེ་ནས་མི་དེ་འདྲ་ཞིག་ཡིན་ན་བུ་མོ་གསུམ་ལ་བཙན་གཡེམ་དེ་འདྲ་བྱས་ད་འདི་ཁོ་རང་འདི་བྱས་ནས་ཡར་མར་འགྲོ་ཡ་དེ་ང་དཔེ་ཧང་སངས་སོང་ར། འདི་ར། ཁོ་རང་གིས་བཙན་གཡེམ་བྱས་པ་དེ་མི་ཚང་མས་ཧ་གོ་གི་ཡིན་ན། གཞིས་ཆགས་མི་མང་ཆེ་མཁྱེན་རྟོགས་འདུག་ཁོ་རང་གི་ད་ལྟ་བྱུང་ས་གི་འབྲེལ་བ་མེད་རྒྱུ་མི་འདི་ད་ཕྱི་ལོགས་ད་ཚོང་རྒྱག་བསྡད་མཁན་དེ་འདྲ་ཁྲོམ་ས་སྟོན་བསྡད་མཁན་ཡོད་ར། ཁོ་རང་ཚོ་ཡི་མི་མང་པོ་ཅིག་གིས་ཚུར་ལབ་ཀྱི་འདུག་མི་འདི་གང་ཟག་འདི་རང་བྱེད་རེད་ཟེར་ར། ཡིན་པ་ཡིན་ནའི་ད་ལག་ལེན་བསྟར་མཁན་ཡོད་མ་རེད། འདི་ང་དཔེ་ཧང་སངས་སོང་ར། ཨ་ནི་གནད་དོན་གཞན་པ་གཅིག་ཡང་ངས་གལ་ཆེན་པོ་མཐོང་སོང་ལབ་ན། ད་གཞིས་ཆགས་གཞན་པ་གཅིག་ནང་ལོགས་ལ་ཡང་བུ་མོ་ལོ་10ཅིག་ལ་ཨ་ནི་གཞིས་ཆགས་ད་རང་གི་མི་གཅིག་གིས་མི་འདི་ལོ་38རེད་ཤག་ཁོ་རང་གིས་ཡང་བུ་མོ་དེ་ལ་བཙན་གཡེམ་བྱེད་ཡ་གི་ཐབས་ཤེས་བྱས་ཤག་ཐབས་ཤེས་བྱེད་དུས་ཙམ་པ་ད་འདི་རྒྱ་གར་གྱི་ཁྲིམས་ནང་ལྟར་ཐབས་ཤེས་བྱས་དུས་ཚང་མ་ཁོ་བཙན་གཡེམ་བརྩི་གི་རེད། ཨེ་ཊེམ་ཊེཌ་རེབ་ནང་ཁོ་རེབ་ནང་ཚུད་ཀྱི་ཡོད་རེད། རེད་རེད། རེབ་ནང་ཚུད་ཀྱི་ཡོད་དུས་ཨ་མ་ལགས་འདི་གིས་ད་སྙིང་རྗེ་མོ་རང་གིས་ཤཱཀྱ་ཡ་ཉེན་རྟོག་པ་ལ་ཡ་རྩིས་སྤྲད་འདུག་ཉེན་རྟོག་པ་གིས་ཁོ་རང་ཤཱཀྱ་ད་བཙོན་ཁང་ནང་ད་དེ་འདྲ་བྱས་ཤག་ཡིན་པ་ཡིན་ནའི་ཐབས་སྐྱོ་བོ་ཅིག་ག་རེ་འདུག་ལབ་ན། དེ་ཚོ་རིགས་འདི་ང་ཚོ་སྤྱི་ཚོགས་ནང་ཁྲིམས་འགལ་མ་བརྩིས་བྱས་ཨ་ནི་ད་འདི་བྱུང་ས་དེ་ལ་ང་ཚོས་ཀྱི་ད་ག་ལབ་དགོས་རེད། ཀོམ་པོ་རོ་མའིས་བྱེད་ལས་བྱོས་ར། ད་འདི་བཀབ་པའི་གི་ཐབས་ཤེས་བྱས་བྱོས་ད་གང་ནས་འགོ་འཛིན་སྐྱོང་བྱེད་མཁན་ཡིན་ནའི་ཁོ་ཚོས་ཀྱི་འདི་ཐབས་ཤེས་བྱེད་ཀྱི་འདུག་ འདི་ང་ཚོ་ཅིག་འགྱུར་བ་གཏང་དགོས་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་སོང་། ད་འདི་གང་ཞིག་གང་གི་འཛིན་སྐྱོང་འདི་ཚོས་ཀྱི་མ་འཇོན་པ་ཡིན་ནའི་རེད། གོ་རྟོགས་ཡག་པོ་མེད་པ་ཡིན་ནའི་རེད། ད་འདི་གསལ་པོ་བྱས་པ་ཧ་གོ་ཐུབ་མི་འདུག་དེ་འདྲའི་རིགས་དེ་དངོས་གནས་བྱས་ན་ཁོ་ཁྲིམས་འགལ་ཡིན་ན་ཡང་ཁྲིམས་ལ་ཐུག་ར། དེ་འདྲ་མ་བྱེད་བྱས་ཨ་ནི་བཀག་པའི་རིགས་དེ་ཐབས་ཤེས་བྱེད་ཡ་ད་དེ་འདྲ་འགྲོ་བཞིན་ཡོད་དུས་ང་ཚོ་དེ་ཚོ་ངས་ད་མང་པོ་ཅིག་ད་ས་གནས་རང་ལ་འགྲོ་བྱས་ང་རང་དེ་ཤུགས་ཆེན་པོ་ཚོར་སྣང་བྱུང་སོང་ཞེས་ཞུས། ད་ཕུལ་བྱུང་ལགས་འདྲ་བོ་ཡིན་ན་ཡང་དུ་པར་ལེན་གནང་པའི་སྐབས་སུ་ད་ཁྱེད་རང་ལ་ཡང་ག་རེ་གནད་དོན་གཞན་པ་དེ་འདྲ་ཡང་ཅིག་ག་རེ་ཚོར་སྣང་ཤུགས་ཆེན་པོ་སླེབས་དེ་འདྲ་ག་རེ་བྱུང་ཟེར་ལ། ཨ་ལས་ང་ལ་ད་ལྟ་དམིགས་བསལ་ག་རེ་བྱུང་སོང་ལབ་ན། ད་ང་ཡིན་ངའི་ཕ་གི་ལ་པར་པ་རང་ལས་ཀ་ངོ་བོ་ཐོག་ནས་ཕར་འགྲོ་རེད་བ། ད་ཡིན་ན་ང་རང་ལ་བཙན་གཡེམ་ཕོག་པ་དང་ཡང་ན་ག་ལབ་རེད། ཧེ་རེ་སི་མེན་ཊི་དང་དེ་འདྲས་ཀྱི་ཕོག་པའི་མི་དེ་འདྲས་ཀྱི་ཨེ་འདྲས་ད་གི་མ་རེད་བ། ད་ཡིན་ན་པར་པ་གཅིག་ལ་དེ་འདྲས་ཀྱི་སྒྲུང་འཚོལ་ག་འགྲོ་བའི་སྐབས་སུ་སྤྱི་ཚོགས་ནང་ལ་ཨ་ནི་མིང་འདོགས་བཏགས་ཡས། ཁྱེད་རང་ལ་དཔེར་ན་བྱུང་སོང་མིང་འདོགས་བཏགས་ཡས་དེ་འདྲས། མིང་འདོགས་བཏགས་ཡས་དང་ཨ་ནི་ཡང་ཁ་ཤས་ཡང་བུ་ཁ་ཤས་ཀྱིས་ད་ཁྱོད་བུད་མེད་ནུས་སྟོབས་སྐོར་དང་ཨ་ནི་བུ་མོ་གི་སྐོར་ལ་ད་ཁྱེད་རང་དེ་འདྲས་ཅན་པར་མང་པོ་རྒྱག་དགོས་རེད་ཟེར། ཨ་ནི་ཁྱེད་རང་ད་བུ་མོ་ལ་སེམས་ཤུགས་དེ་འདྲས་མང་པོ་ཞུ་སྤེལ་བ་ཡིན་ན། མ་འོངས་པ་ང་ཚོ་བུ་དེ་ཚོ་ཨ་ནི་ཐབ་ཚང་ནང་ལས་ཀ་འགྲོ་ཆེ་བོ་འཁྱེར་གྱི་རེད། དེ་འདྲས་ཀྱི་ཡང་སྔོན་བརྡ་སྤྲད་འགྲོ་ཟེར་བ། ང་ཚོ་གི་ལས་འགུལ་དེ་ལ་ད་རང་ཚོ་ལས་འགུལ་དེ་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་དམིགས་ཡུལ་དེ་ད་བཙན་གཡེམ་དང་དེ་ཚོ་བཀག་འགོག་བྱས་ཡིན་པ་ཡིན་ན་ཡང་དེ་ཚོ་དམིགས་ཡུལ་དེ་ཁྱོན་ནས་འགྲུབ་ཐུབ་ཀྱི་མ་རེད། འཛམ་གླིང་ནང་ད་ལྟ་བར་དུ་བྱུང་བསྡད་རེད། མ་འོངས་པ་ཡང་བྱུང་གི་རེད། དེ་འདྲས་ལབ་ནས་ལས་འགུལ་སྤེལ་གྱི་ཐོག་ལ་དེ་སེམས་ཤུགས་བཅག་དེ་འདྲས་ཀྱི་ང་རང་སྒེར་ངོས་ནས་དེ་འདྲས་རང་ཁ་ཤས་ཅིག་འཕྲད། བྱས་ཙང་ངེད་ཀྱིས་ག་རེ་བསམ་ན་ད་སོ་སོ་པར་པ་གཅིག་དེ་འདྲའི་ལས་འགུལ་གྱི་ཐོག་ལ་རྒྱབ་སྐྱོར་བྱེད་པའི་སྐབས་སུ་དཀའ་ངལ་དེ་འདྲས་ཞིག་འཕྲད་ཀྱི་ཡོད་པ་ཡིན་ན། ད་དེ་འདྲས་ཀྱི་དཀའ་ངལ་འཕྲད་ས་ཀྱི་ད་ཕ་གིའི་བུ་རེད་བུ་མོ་རེད། དེ་འདྲས་ལ་ད་ག་ཚོད་ཀྱི་ད་དཀའ་ངལ་འཕྲད་ཀྱི་རེད་སེམས་ནང་རེད་བ། དེ་འདྲས་ཀྱི་ཉམས་མྱོང་ཅིག་བྱུང་། ང་དམིགས་བསལ་ད་ང་ཚོ་ས་ཆ་གཅིག་ལ་འགྲོ་རེད་བ། ད་དེ་ས་གནས་དེ་ལ་འགྲོ་བའི་སྐབས་སུ་ད་གནས་ཚུལ་མཁོ་སྒྲུབ་བྱས་ལ་ཕར་ཕྱོགས་ཀྱི་ད་གནད་ཡོད་མི་སྣ་ཡོད་ར། ཁོ་རང་ཚོ་གི་རོགས་པ་བྱེད་ཀྱི་དཔེ་ཁག་པོ་ཅིག་འདུག་ད་གནད་ཡོད་མི་སྣ་ཁ་ཤས་བུད་མེད་རེད་འདུག་བུད་མེད་རེད་འདུག་ཁོ་རང་ཚོ་ང་ཚོ་གནས་ཚུལ་ཞུ་བའི་སྐབས་སུ་ཨ་ནི་ཁོ་རང་ཚོ་གི་གནས་ཚུལ་དེ་སྦས་གསང་བྱས་གང་ཐུབ་ཐུབ་ཀྱི། ཡང་ན་ཁོ་རང་ཚོ་ཡང་ན་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཏིས་ཅིག་ཞེ་བའི་རྣམ་འགྱུར་འདྲ་བོ་ཞིག་འདུག་ཅེས་ག་ཚོད་ང་ཚོ་ལ་རོགས་པ་བྱས་པ་ཡིན་ན་སྒྲུང་རག་ཡ་གི་ཆེད་དུ་ར། ཡང་ཁོ་རང་ཚོ་མི་སྒེར་རྗེས་ལ་ས་གནས་འགོ་འཛིན་དང་དེ་ཚོ་ཧ་གོ་ན་ཁོ་རང་ཚོ་སྒེར་གྱི་ངོས་ལ་ཡང་གཞུག་མ་ལས་ཀ་ག་རེ་བྱས་པ་ཡིན་ན་ཕོག་ཐུག་འགྲོ་སྲིད་ཀྱི་རེད། དེ་འདྲས་ཀྱི་ཡང་ཞེད་སྣང་སྐྱེན་པའི་དབང་གིས་ཕར་ཕྱོགས་དེ་བུད་མེད་ཡིན་པ་ཡིན་ན་ཡང་ཨ་ནི་བུད་མེད་ཀྱི་ཐོག་ལ་ད་ཅིག་བཙན་གཡེམ་དང་རོགས་པ་བྱེད་མ་ཐུབ་པའི་དེ་འདྲས་ཀྱི་གནས་སྟངས་མཐོང་དུས་དཔེ་མི་སྲིད་ཡང་འདི་ཆ་འདི་སེམས་པ་ཡི་སྐྱོ་སོང་། ད་ཅིག་དངོས་གནས་གནས་ཚུལ་འདི་ཧ་ཅང་གི་ཛ་དྲག་པོ་ང་ཚོ་སྤྱི་ཚོགས་ནང་ར་དེ་འདྲས་ཅིག་རྙེད་མཐོང་། ལགས། ཨ་ནི་ད་བསྟན་འཛིན་ཟླ་བ་ལགས་ཀྱིས་གསུངས་ན་ད་ཁྱེད་རང་གིས་འདུག་ད་དཀའ་ངལ་ཆེ་བའི་གི་བུད་མེད་འདི་གས་ཀྱི་སྒྲུང་གོ་ཡོད་རེད། ད་ཕུལ་བྱུང་ལགས་ཀྱིས་གསུངས་པ་ནང་བཞིན་གནད་ཡོད་མི་སྣ་དེ་ཚོ་གིས་འདི་ལ་ཡ་ལྟ་སྟངས་འདི་ཚང་མ་གཟིགས་ཡོད་རེད། ད་དེ་གས་ཚང་མ་ད་ཨ་ནི་བུ་མོ་མང་པོ་ཅིག་ད་ཉེ་ཆར་ཚེས་25ཉིན་ལ་ཡ་མཛད་སྒོ་ཚོགས་ཡོད་ག་རྣམ་པ་ཚོས་གསུང་གི་འདུག་ད་མྱོང་ཚོར་སྐོར་ལ་འདུག་གསུང་དུས་སྒང་ལ་ད་དེ། བཀའ་མོལ་དུ་མ་དང་པོ་གསུང་ཡས་འགོ་བཙུགས་ཡས་དེ་དཔེ་ཁག་པོ་འདུག་གསུང་གི་འདུག་ད་ཅིག་གཅིག་གིས་ལབ་པ་ཡིན་ན་ཡང་གཞན་པ་འདི་གིས་འདི་ལ་མར་བཀབ་ཡས་འགྲོ། ད་འདི་ཚང་མ་རྒྱུ་མཚན་ག་རེ་ལ་འདྲ་བོ་ཐུག་ཡོད་པ་དགོངས་ཀྱི་ཡོད་ན་ལགས། ད་འདི་ངས་ཀྱི་སྔོན་ལ་ཞུ་བ་ནང་བཞིན་ར། ང་ཚོ་སྤྱི་ཚོགས་ནང་ལ་ད་འདི་ཚིག་ད་འཚེ་བ་ལས་རིགས་ཀྱི་ཐ་སྙད་དེ་ཚོ་ལ་དཔེ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་དེ་དཔེ་སྡུག་ཅག་ཏུ་ལྟ་ཡ་ཅིག་ཡོད་ར། དཔེ་ཤུགས་ཆེན་པོ་འདུག་སི་ཊིག་མ། སི་ཊིག་མ་དཔེ་ཤུགས་ཆེན་པོ་འདུག་དེ་འདྲའི་སྒང་ལ་སྐད་བཤད་ན་བཙོག་པོ་བརྩི་བྱ་ཡ་ཅིག་ཡོད་ར། ཁོ་སྐད་ཆ་བཤད་མ་ཆོག་ཡ་ཅིག་བརྩི་ཡ་ཅིག་ཡོད་ར། དེ་འདྲའི་འགྲོ་དཔེ་ཤུགས་ཆེན་པོ་འདུག་གཅིག་དེ་གི་རྐྱེན་གྱིས་སྐད་ཆ་དེ་ཚོ་བཤད་ཐུབ་མི་འདུག་དཔེ་ངས་གལ་སྲིད་དཔེ་མཚོན་འདྲ་བཤད་པ་ཡིན་ན་ང་ཚོ་ད་ལྟ་ཨིན་ཊར་བིའུ་ལེན་དུས་ཙམ་པ་ལ་ཨིན་ཊར་བིའུ་ལེན་ས་མང་ཆེ་གི་མི་འདུག་ཐ་སྙད་དེ་ཚོ་ལབ་ཀྱི་མི་འདུག་ཨེ་འདྲ་འདྲ་ལབ་ཀྱི་འདུག་ཁོ་ཚོ་གི་མང་ཆེ་ཨོ་སྔོན་མ་མི་དེ་གིས་དེ་འདྲ་བྱས་ས། དེ་འདྲས་བྱས་ས་ཁོ་ཚོས་ཀྱི་ཚིག་འདི་ལབ་ཐུབ་ཀྱི་མི་འདུག་དེ་ཡིན་དུས་འདི་ཤུགས་ཆེན་པོ་དཔེ་ཚོར་སྣང་ཅིག་སླེབས་སོང་ར། གཉིས་པ་དེ་འདི་ཆགས་ཀྱི་འདུག་ད་ལྟ་ད་ཨིན་ཇི་ནང་ཞུས་ན་ཝིག་ཊིམ་བྷི་ལེ་མིང་ལབ་ཀྱི་ར། ཝིག་ཊིམ་བྷི་ལེ་མིང་དཔེ་ཤུགས་ཆེན་པོ་འདུག་སྤྱི་ཚོགས་ནང་ལོགས་ལ། ང་ཚོ་གལ་སྲིད་བཙན་གཡེམ་བྱུང་བ་ཡིན་ནའི་འཚེ་བ་གང་འདྲ་རེ་ཞིག་ད་གང་ཟག་ཅིག་བྱུང་བ་ཡིན་ན་བྱུང་ས་དེ་ལ་ཡན་ལག་བཙུགས་ཡ་ཅིག་ར། བྱུང་ས་དེ་གི་ཧ་ལམ་མ་ཚད་བྱུང་ས་དེ་གི་ཆེ་མཐོང་བརླག་ཡིན་པ་འདྲ་ཅིག་ད་བརྩི་བཀུར་ད་ཧ་ལམ་མ་ཚད་ཅིག་བྱུང་ནས་རྐྱེན་གྱིས་བྱུང་ས་དེ་ལ་བརྩི་བཀུར་ཅིག་མེད་པ་འདྲ་ཅིག་དེ་འདྲས་འདྲ་ཅིག་བརྩི་གི་འདུག་དེ་འདྲས་ཡོད་དུས་ཨ་ནི། བྱེད་མཁན་དེ་ལ་ནག་ཉེས་བྱེད་མཁན་དེ་ལ་ཅིག་ཁྲིམས་ལ་ཐུག་དགོས་ཡོད་ནི་རེད། ལག་ལེན་ཅིག་མ་བསྟར་དུས་ཙམ་པ་བྱུང་ས་དེ་ལ་ཅིག་ཡན་ལག་བཙུགས་ཡས་དང་ལྟ་སྟངས་སྡུག་ཅག་ལྟ་ཡས་དེ་འདྲའི་རིགས་ཀྱི་རྐྱེན་གྱིས་ཨ་ནི་ སེམས་ཁྲལ་འདི་གིས་ཨ་ནི་མང་པོ་ཅིག་ད་འདི་སྐད་ཆ་རིགས་འདི་མར་སྦས་དགོས་ཁེལ་ད་ཨ་ནི་ཁ་གསང་པོ་བྱེད་མ་ཐུབ་པས། དེ་འདྲའི་རིགས་ཀྱི་ད་དེ་འདྲའི་གི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་ད་དུ་གནད་དོན་འདི་ཚོ་མ་ཤེས་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་ལགས་སོ། ད་ལྟ་གཅིག་ངས་འདི་དང་ད་ང་ཚོ་གནས་ཚུལ་ད་ལྟ་ཚུར་རག་ཡ་གཅིག་དཀའ་ལས་ཁག་པོ་ག་ཅིག་ཆགས་འདུག་ལབ་ན། ང་ཚོ་གི་དངོས་གནས་ཁོ་རང་ཚོ་གི་བརྙན་མ་ལེན་སྔོན་ལ་ང་རང་ཚོ་གི་བརྙན་འདི་མ་འོངས་པ་སྤྱི་ཚོགས་དྲ་ལམ་བརྒྱུད་ནས་བཀྲམ་གྱི་ཡིན་ན་ཁོ་རང་ཚོ་ཁ་གསལ་བོ་ཅིག་སྔོན་ནས་ལབ་བཞག་དུས། ཨ་ནི་ཕར་ཕྱོགས་མི་གི་དོ་བདག་དེ་ཚོ་ཡིན་ན་ཨོ་ད་ངེད་ཀྱི་གནས་ཚུལ་འདི་ག་ཚོད་སྤྱི་ཚོགས་ཁྱབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ནང་མི་ད་ཡང་ག་བ་ག་ཚོད་མི་ག་བ་ག་ཚོད་ཕོག་ཐུག་འགྲོ་གི་རེད། དེ་འདྲས་ཀྱི་རྐྱེན་པས་ཞེད་སྣང་ཅིག་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་གནས་ཚུལ་ཡང་ཁ་ཤས་བཤད་པའི་ཁག་པོ་བྱུང་མཁན་རྒྱུ་རྐྱེན་གཙོ་བོ་གཅིག་དེ་ད་ག་རང་ལ་འདུག་ཅིང་ཐུག་བསྡད་འདུག་ལགས་སེ། འདི་ནས་ད་རྣམ་པ་ཚོས་མི་མང་པོ་ཞིག་མཉམ་དུ་ཐུག་ཡོད་རེད། དེའི་ནང་ལོགས་ནས་གནད་དོན་33་འདྲ་བོ་ཅིག་མཁྱེན་ཡོད་རེད་དེ། རྣམ་པ་ཚོས་བཀའ་མོལ་གནང་པའི་སྐབས་སུ་སྐྱེས་པ་ཕོ་མཉམ་དུ་ད་གནད་དོན་བྱུང་ས་དེ་ཤུགས་ཆེ་བ་དེ་བུད་མེད་འདྲ་བོ་ཆགས་དུས་སྒང་ལ་སྐྱེས་པ་ཕོ་དེ་འདྲ་མཉམ་དུ་ཡང་གནད་དོན་དེ་ཚོ་སྐོར་ལ་བཀའ་འདྲི་ཞུ་ཡས་རེད། དེའི་ཐོག་ལ་བཀའ་མོལ་གནང་ཡས་དེ་འདྲ་བྱུང་སོང་། ཁོ་རང་ཚོས་ཀྱིས་ད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལ་ད་དེ་ལ་ཡ་གཟིགས་ཕྱོགས་འདྲ་བོ་ཞིག་ག་འདྲ་འདུག་ད་འདི་ང་ཚོས་ཀྱིས་འདི་དཔེ་གལ་ཆེན་པོ་མཐོང་སོང་ར། ང་ཚོ་འཚེ་བ་ལབ་འདི་བུ་མོ་གཅིག་པུ་ལ་བྱུང་གི་ཡོད་ཁྱབ་ཀྱི་ཡོད་མ་རེད་ར། བུ་ལ་འཚེ་བ་བྱུང་གི་ཡོད་ར། འདི་ང་ཚོ་ཧ་གོ་གོ་རེད། ཡིན་པ་ཡིན་ནའི་ང་ཚོས་ཀྱིས་ད་གཞིས་ཆགས་ཁག་ལ་འདུག་འགྲོ་བྱས། བུ་དེ་འདྲ་ལ་ང་ཚོས་ཀྱིས་སྐད་ཆ་དྲི་ཡ་དེ་འདྲ་བྱུང་སོང་། ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱིས་ང་ཚོ་སོ་སོ་རང་ལ་བྱུང་བ་དེ་འདྲའི་མྱོང་ཚོར་དེ་འདྲ་ཅེས་བཤད་དེ་འདྲ་ཁོ་ང་ཚོ་གོ་མ་སོང་ར། ཡིན་པ་ཡིན་ནའི་ང་ཚོས་ཀྱིས་ད་ཨིན་ཊར་བིའུ་ལེན་རྒྱུ་ནང་ལོགས་ནས་གང་ཟག་བུ་གཅིག་གིས་ད་ཁོ་རང་གིས་ད་ཉི་མ་སློབ་གྲྭ་ནང་ལ་ཁོ་རང་སློབ་གྲྭ་ཡོད་དུས་ཙམ་པ་ཨ་ནི་སློབ་གྲྭ་གི་ཧོས་ཊེལ་ཝར་ཌེན་ཡོད་ར། ཝར་ཌེན་གྱི་སློབ་གྲྭ་ཧོས་ཊེལ་ནང་ལོགས་རང་གི་བུ་དེ་སི་ཡང་བུ་ནང་ལོགས་དེ་བུ་ཤ་ཀ་དང་དེ་འདྲའི་འགྲོ་སྙིང་ཁོ་ཚོ་ཡི་ལ་ན་སྙིང་རྗེ་པོ་ལ་ཡི་ད་ཚིག་དེ་སྙིང་རྗེ་པོ་དེ་འདྲ་ཡོད་ན་ཁོ་ཚོས་ཀྱི་ཡང་སྡུག་ཅག་དེ་འཚེ་བ་དེ་འདྲ་བྱེད་རྒྱུ་དེ་འདྲའི་ཁོ་རང་སྐད་ཆ་གོ་རྒྱུ་དེ་འདྲའི་ང་ཚོ་ལ་འདུག་ཤེས་སོང་ཞེས་ཞུ་ཡ་ཡིན་ར། གཞན་པ་ཡིན་ནའི་གང་ཟག་སོ་སོ་རང་ལ་མྱོང་རྒྱུ་དེ་འདྲ་ང་ཚོ་བྱུང་མ་སོང་། ལགས་སོ། ད་ཉེ་ཆར་ད་ལྟ་གྲོགས་མོ་ཚོགས་པ་ཡོད་ར། ཁོ་རང་ཚོས་ཀྱི་སྙན་ཐོ་ཅིག་འདུག་འདོན་སྤེལ་གནང་སོང་། ཁོ་རང་ཚོས་ཀྱི་ད་ཕལ་ཆེར་སྤུ་གུ་རང་སྒང་ལ་འདིར་ནས་འདུག་ཉམས་ཞིབ་འདྲ་བོ་གནང་ཡིན་ས་རེད། ད་ཡིན་ནའི་རྣམ་པ་ཚོས་ཀྱི་ཉམས་ཞིབ་གནང་ཡོད་རེད་དེ། རྣམ་པ་ཚོ་གཉིས་ཀ་གི་ཉམས་ཞིབ་འདི་གཉིས་བར་ལ་ཡ་ད་མཐུན་པའི་ཆ་ལབ་དགོས་རེད་ཡང་མ་མཐུན་པའི་ཆ་ལབ་དགོས་རེད། ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་སོང་ཁྱེད་རང་གིས། ད་ལྟ་གྲོགས་མོ་ཚོགས་པ་གིས་ད་ལྟ་ཁོང་ཚོས་ཀྱི་སར་ཝེ་ཉམས་ཞིབ་བྱེད་ཀྱི་ཡོད་ར། འདིའི་ཁོང་ཚོས་ཀྱི་བྱེད་ས་དམིགས་ཡུལ་འདི་དམིགས་ས་འདི་ཁོང་ཚོ་འདི་རེད། ད་སློབ་གྲྭ་སྤུ་གུ་རང་རེད། ཁོང་ཚོས་ཀྱི་ཉམས་ཞིབ་བྱེད་ས་འདི་སློབ་གྲྭ་སྤུ་གུ་འཛིན་གྲྭ་ལྔ་པ་ནས་འཛིན་གྲྭ་12་བར་དུ་ཆགས་ཀྱི་འདུག་ཨ་ནི་ང་ཚོས་ཀྱི་འདི་རུ་ཆ་བཞག་ན་ང་ཚོས་ཀྱི་ད་ཉམས་ཞིབ་བྱེད་ས་འདི་ཆུང་ཤོས་འདི་ལོ་17་བྱས། ཆེ་ཤོས་འདི་ལོ་70་རེད། དེ་ཡིན་དུས་འདི་ནང་ལོགས་གནད་དོན་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཁ་སང་ཁོ་རང་ཚོས་ཀྱི་ཉམས་ཞིབ་འདི་ང་ཚོ་འདུག་ལྟ་དུས་ཙམ་པ་ང་ཚོ་གཉིས་ད་ཁོ་ཚོའི་གི་བར་ཉམས་ཞིབ་འདི་བར་ལ་གཅིག་པ་འདྲ་བོ་ཅིག་ག་རེ་འདུག་ལབ་ན། ཁོ་ཚོས་ག་རེ་ལབ་ཡོད་རེད། ཁོ་ཚོའི་གི་ཉམས་ཞིབ་ནང་ལོགས་ལ་75%་ཅིག་སྤུ་གུ་ལ་ད་ཆགས་སྲེད་བརྙས་བཅོས་བྱུང་ཡ་རྩུབ་སྤྱོད་བྱུང་ཡ་ཡོད་ར། 75%་འདི་སོ་སོ་གི་ངོ་ཤེས་པ་ནང་མི་ཡིན་པ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་གྲོགས་པོ་གྲོགས་མོ་དེ་འདྲའི་ངོ་ཤེས་པ་གིས་བྱེད་རྒྱུ་རེད་ཟེར་ནས་ཁོ་ཚོས་ཉམས་ཞིབ་ནང་དུ་བཤད་ཡོད་ར། དེ་ག་ནང་བཞིན་གཅིག་པ་གཅིག་ང་ཚོས་ཀྱི་ད་ལྟ་ཨིན་ཊར་བིའུ་བྱེད་རྒྱུ་འདི་ཚོ་ནང་ལོགས་ལ་མང་ཆེ་ཅིག་སོ་སོའི་ངོ་ཤེས་དང་སོ་སོའི་གི་ཁྱོ་ག་ཡིན་པ་ཡིན་ནའི་རེད། སོ་སོའི་སྤུན་ཀྱག་ཡིན་པ་དེ་འདྲས་ཀྱི་བྱེད་བཞག་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ཕྱི་ལོགས་ནས་ཡིན་པ་དེ་འདྲས་འདྲ་བོ་མ་རེད་ཤག་མང་ཆེ་ཅིག་སོ་སོ་ངོ་ཤེས་རྒྱུ་རང་དེ་འདྲས་བྱེད་རྒྱུ་རེད་ཤག་ཁོ་རང་ཚོའི་ཉམས་ཞིབ་དེ་ནང་ལོགས་ལ་ཡིན་ན། བུ་དང་བུ་མོ་གི་གྲངས་འབོར་འདྲ་བོ་ཞིག་བསྡུར་ན་བུ་ལ་མང་བ་བྱུང་བའི་གི་གནད་དོན་འདྲ་བོ་ཅིག་འདུག་སྙན་ཐོ་ནང་ལོགས་ལ་འཁོད་འདུག་ད་འདི་ཕལ་ཆེར་ཁོ་ཚོའི་གི་ཉམས་ཞིབ་གནང་ཡས་དེ་ཐད་ཀར་ཐོག་ནས་མ་ཡིན་པ་ད། ང་ཚོ་ཨེ་ནོ་ནི་མ་སི་ལབ་ཀྱི་རེད་བ། འདི་ཐོག་སོ་སོ་མིང་དང་ཁེ་གུ་བཀོད་མ་དགོས་པའི་ཐོག་ནས་ལོ་རྒྱུས་སྤྲད་དུས་ག་ལ་ཕལ་ཆེར་སྤྲད་ལས་སླ་ཡོད་ཙང་འདི་གི་ཤེས་རྟོགས་མང་བ་བྱུང་ཡོད་ན་ག་འདྲ་འདྲ་བོ་ཅིག་ཡིན་ན། གདོང་པ་སྟོན་དགོས་མེད་དུས་ཁོ་ཚོ་ཁོ་རང་ཚོ་གིས་མར་བྲིས་བཞག་གི་རེད་བ། ད་ང་ཚོ་འདི་ཡང་ད་ལྟ་བརྙན་བརྒྱུད་ནས་ལེན་དེ་འདྲ་བྱེད་དུས་དང་པོ་བརྙན་ལ་འདི་ག་ལ་སྐད་ཆ་བཤད་དཔེ་ཁག་པོ་བྱས། གཉིས་པ་དེ་ང་ཚོ་བརྙན་གྱི་བརྒྱུད་ནས་བཅར་འདྲི་བྱེད་དུས་ཙམ་པ་དཔེ་ཁག་པོ་དེ་གང་ཟག་འདི་ལས་མང་ཁག་ཡོད་དུས་ཙམ་པ་ཁོ་ཚོ་ལས་སླ་བོ་ཤེས་ཀྱི་མི་འདུག་གཅིག་རྐྱེན་འོན་ཏེ་ཡིན་གྱི་རེད་ཅེས་དྲན་གྱི་འདུག་རེད་རེད། ད་འདི་ནས་ཕུལ་བྱུང་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ཕུལ་བྱུང་ལགས་འདྲ་བོ་ན་ད་སོ་སོ་སྐྱེས་པ་ཕོ་ཅིག་རེད་བ། སོ་སོས་ཀྱི་འདི་སྔོན་ནས་ད་ལྟ་འདི་ཉམས་ཞིབ་འདི་ནང་ལོགས་ལ་མཉམ་ཞུགས་མ་གནང་སྔོན་ལ་ཡ། སོ་སོས་ཀྱི་ད་ལྟ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བའི་གི་གནད་དོན་འདི་སྒང་ལ་ལྟ་སྟངས་ད་གཟིགས་ཕྱོགས་ག་འདྲ་འདྲ་བོ་ཅིག་ཡོད་ན། ད་འདི་ཉམས་ཞིབ་འདི་གནང་སོ་སོ་ལ་མྱོང་ཚོར་མང་པོ་ཞིག་བྱུང་ཞིག་ན་ཡང་ཁྱེད་རང་གི་གཟིགས་ཕྱོགས་ལ་འགྱུར་བ་འདྲ་བོ་ག་ཐེབས་སོང་བས། ང་རང་སྒེར་ངོས་ཆ་བཞག་ན་ད་ལྟ་ལས་འགུལ་འདི་མ་བྱས་སྔོན་ལ་ད་ལྟ་ངེད་ཀྱི་ད་ཕོ་མོ་དབྱེ་འབྱེད་ཀྱི་ད་ལྟ་འཚེ་བ་རེད་བ། དེའི་སྐོར་ལ་རེད་བ། གོ་རྟོགས་འདི་ཧ་ཅང་གི་སྐྱོ་བོ་རེད་ཤག་ང་འདི་ག་འདྲས་བྱས་ཧ་གོ་སོང་ལབ་ན་རྗེས་ལ་ད་འདི་ང་ཚོ་ལྟད་མོ་བཟོས་ནས་ས་ཆ་ག་ག་སར་འགྲོ་དུས། ཐ་སྙད་གསར་པ་མང་པོ་ཞིག་ཤེས་སོང་། ཨ་ནི་འཚེ་བ་ལབ་དུས་སྤྱིར་བཏང་ནས་ནམ་རྒྱུན་ནས་སྤྱི་ཡོངས་ཀྱི་ད་མི་མང་ཆེ་གི་བསམ་བློ་ནང་ལ་བུ་མོ་ལ་འཚེ་བ་བྱས་རེད་ལབ་དུས་ད་བཙན་གཡེམ་བྱས་རེད་ད་ག་རང་གི་ཐུབ་པ་འདྲ་བོ་ཅིག་འདུག་ད་རྗེས་ལ་ད་ལྟ་ འདི་ལས་ཀ་འདི་དངོས་སུ་བྱེད་པའི་ཁ་ཐུག་ལ་ཨ་ནི་འཚེ་བ་འདི་ནང་ལ་ཨ་ནི་ལུས་ཀྱི་འཚེ་བ་གཅིག་པོ་མ་ཡིན་པ། སེམས་ནང་ལ་འཚེ་བ་བྱུང་བ་ཡིན་ན། དཔེར་ན་བུད་མེད་དེ་ལ་ཁྱེད་རང་གི་སེམས་ཀྱི་ངོས་ནས་དཀའ་ངལ་སྤྲད་པ་ཡིན་ན་དེ་ཡང་བུད་མེད་ལ་འཚེ་བ་གི་ངོ་བོ་ཐོག་ནས་ཡང་འདི་འདྲ་བརྩི་གི་འདུག་ཨ། བྱས་ཙང་ང་རང་སྒེར་ངོས་ནས་ད་ལྟ་ལས་འཆར་འདི་བཟོས་ནས་ད་ཟླ་བ་གཅིག་དང་ཕྱེད་ཀ་ལྷག་ལས་ཀ་བྱས་ཡིན་རེད་བ། སོ་སོ་སྒེར་ངོས་ལ་ཕོ་མོ་གི་འཚེ་བ་སྐོར་ལ་ད་གོ་རྟོགས་དཔེ་ཡག་པོ་ཅིག་ཆགས་སོང་། དམིགས་བསལ་བོད་པ་སྤྱི་ཚོགས་ནང་ལ་ད་འདི་གི་སྐོར་ལ་སློབ་སྦྱོང་འདི་དཔེ་སློབ་གྲྭ་ནས་བྱས་ནས་སྤྲད། འདི་ཐོག་ལ་སློབ་སྦྱོང་སྤྲད། འདི་ཐོག་ལ་ཨ་ནི་གོ་བ་འགྲོ་ན་གྲོས་བསྡུར་མང་གནང་དགོས། འདི་དཔེ་ནི་གནད་འགག་ཆེན་པོ་ཞིག་མཐོང་། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་བཏང་ནས་ད་ང་རང་ཚོ་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་དུ་གཏན་འབེབས་གནང་ཡོད་རེད། འདི་སྒང་ལ་བསྐྱར་ཞིབ་གནང་ཡོད་རེད། 2017ལོ་ལ། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཉེ་ཆར་རྣམ་པ་ཚོས་ཀྱི་བརྒྱུད་ནས་ཤེས་རྟོགས་བྱུང་སོང་། ད་ལྟ་ས་གནས་ད་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་མཐུན་འགྱུར་འོག་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་བུད་མེད་རེད། ད་སུ་ཡིན་ནའི་ཀྱི་ད་འཚེ་བ་གི་རིགས་ད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་རིགས་ཀྱི་དཀའ་ངལ་འཕྲད་པའི་སྐབས་སུ་ཧེལཔ་ལའིན་ལབ་ད་ཐད་ཀར་སོ་སོ་གི་རོགས་རམ་ལེན་ས་འདྲ་བོ་དེ་འདྲས་ཀྱི་མཐུན་འགྱུར་བཅས་སྦྱར་གནང་གི་འདུག་ད་འདི་གའི་ཚང་མ་ཐབས་ལམ་འདྲ་བོ་ཅིག་ལ་གཟིགས་ཀྱི་འདུག་བས། ཐབས་ལམ་འདྲ་བོ་ཅིག་ད་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ཡིན་པ་ཡིན་ནའི་ད་འདི་ག་ཚོད་ཚགས་ཚུད་པོ་འགྲོ་གི་རེད་ལབ་ཞོར་ར། འདི་ད་ལྟ་ང་ཚོས་ཅིག་ལན་གསལ་བོ་ཅིག་རྒྱག་ཐུབ་བསམ་གྱི་མི་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོས་ཀྱི་ཁོ་ད་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་གིས་ཁོ་རང་ཚོས་ཀྱི་ད་ལས་འགུལ་དེ་འདྲས་ཅིག་ཏུ་སྤེལ་བ་དེ་ལ་ང་ཚོས་ཀྱི་དང་པོ་བསྔགས་བརྗོད་བྱེད་ཀྱི་ཡོད་ར། གང་ལབ་ན་དེ་འདྲའི་རིགས་དེ་མང་པོ་ཅིག་ཁ་སང་ཉི་མ་ང་ཚོས་ཀྱི་2018ལོ་ལ་ང་ཚོ་ལས་ཁུངས་ཀྱི་ད་ལྟ་བུད་མེད་མང་པོ་ཅིག་ལ་འདུག་ཇ་གོ་རི་ཚོགས་པ་ད་ལྟ་བུད་མེད་ནུས་སྟོབས་ཀྱི་ཚོགས་པ་ཞིག་རེད། རྡ་རམ་ས་ལ་རྟེན་གཞི་བྱེད་ཀྱི་ཁོ་རང་ཚོ་མཉམ་པོ་ང་ཚོ་མཉམ་མཐུན་བྱེད་ཀྱི་ཟབ་སྦྱོང་བུད་མེད་ནུས་སྟོབས་གོང་འཕེལ་དང་ཕོ་མོ་འདྲ་མཉམ་གྱི་ཟབ་སྦྱོང་ཅིག་གོ་སྒྲིག་བྱེད་ར། དེའི་ཟབ་སྦྱོང་དེ་ཚར་ནས་ང་ཚོའི་གི་སྐུལ་འདེབས་མང་པོ་ཅིག་ཡ་ད་ལྟ་Women Empowerment Policy དེ་ལ་ཞིབ་འཇུག་བྱེད་བྱས་ཨ་ནི་ང་ཚོའི་གི་སྐུལ་འདེབས་མང་པོ་ཅིག་ཡར་ཕུལ་རེད། གཞུང་ལ་ཡར་ཕུལ་ནས་ཨ་ནི་སྐུལ་འདེབས་གཅིག་ནང་ལ་ང་ཚོས་གཅིག་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ད་ལྟ་ད་བུད་མེད་ཀྱི་འཚེ་བ་དང་དེ་འདྲ་འབྲེལ་བ་ཡོད་པ་ལ་ཨ་ནི་redressal mechanism ཏག་ཏག་ཅིག་གཞུང་ནས་ཅིག་མཐུན་རྐྱེན་སྦྱར་དགོས་ཅིག་དཀའ་ངལ་བཤད་ས་ཅིག་ཐབས་ལམ་ཅིག་ཡོད་ར། དེ་འདྲ་ཅིག་ང་ཚོའི་གི་སྔོན་མ་སྐུལ་འདེབས་ནང་ལ་ཡོད་རེད། ད་དེ་འདྲ་ཅིག་ལག་བསྟར་བྱེད་ཡོང་དུས་ངེད་ཀྱི་དངོས་གནས་ད་བསྔགས་བརྗོད་ཞུ་ཡ་ཡིན་ཟེར་ར། འདི་དང་མཉམ་དུ་ཨ་ནི་ད་ངས་གལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་ན་ད་ཧེལཔ་ལའིན་འདི་གཅིག་པུ་བཙུགས་ཡ་མིན་པ་བྱས་ར། འདི་ནང་ལོགས་ཀྱི་ལས་ཀ་བྱེད་མཁན་ཡོད་ར། ཕྱག་ལས་གནང་མཁན་ཁོ་རང་ཚོ་ཅིག་ནུས་པ་ལྡན་པ་ཅིག་ཡོད་ཡ་ཅིག་ངས་དཔེ་གལ་ཆེན་པོར་བསམ་གྱི་འདུག་ཁོ་གང་ཟག་ཐེབས་ཏེ་ཅིག་རེད་བཞག་མ་བཞག་ཅིག་ཁོ་རང་ཚོ་psychologically རེད་དེ་ཚང་མ་ཅིག་མཐུན་རྐྱེན་སྦྱར་སྟངས་ཡག་པོ་སྦྱོང་བརྡར་བྱེད་ཉན་རྒྱུ་ཅིག་དེ་འདྲས་ཅིག་བཞག་ཁོ་རང་ཚོ་ལས་བྱེད་དེ་འདྲས་བཞག་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཐུགས་ཕན་གསོས་ཀྱི་རེད། ད་བུད་མེད་ཡིན་པ་ནི་རེད། སུ་གང་ཟག་སུ་ལ་ད་འཚེ་བ་དེ་འདྲའི་རིགས་བྱུང་བ་ཡིན་ན་གལ་སྲིད་ཁོ་རང་ཚོ་ཧེལཔ་ལའིན་དེ་ལ་འབྲེལ་བ་བྱས་པ་ཡིན་ན་ཨ་ནི་གལ་སྲིད་གང་གི་ལས་ཀ་བྱེད་མཁན་དེ་ཚོ་དེ་འདྲའི་སྒང་ལ་ཐུགས་ཕན་གསོས་ཐུབ་མཁན་ཅིག་ཡིན་པ་ཡིན་ན་དངོས་ཡོད་ཀྱི་ཨ་ནི་དངོས་གནས་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་རྣམ་པ་ཚོས་ཀྱི་ད་གནད་དོན་མང་པོ་ཅིག་ཤེས་རྟོགས་བྱུང་བའི་ནང་ལོགས་ལ། ད་གནད་དོན་བྱུང་བ་དང་ལམ་སང་ཉེན་རྟོག་པ་ལ་ཕར་སོང་ཡས་རེད། ཡང་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་མང་པོ་ཅིག་རེད། དེ་གའི་ཐོག་ལ་ཏག་ཏག་འགྲོ་མཁན་མང་ལོས་འདུག་མ་འགྲོ་མཁན་མང་ལོས་འདུག་ད་ལྟ་ང་ཚོའི་གི་ཉམས་ཞིབ་བྱེད་རྒྱུ་ནང་ལ་ལབ་དུས་ཙམ་པ་ལ་དཔེ་ཁག་པོ་རེད་ཁྲིམས་ལ་ཐུག་ཡས་ཅིག་ར། དང་པོ་ཉིད་ལ་ཁྲིམས་ལ་ཐུག་ཡས་དེ་ཕར་བཞག་བྱས་དང་པོ་ཉིད་ལ་སོ་སོའི་གི་དེ་འདྲས་བྱས་སོང་འཚེ་བ་དེ་འདྲས་བྱུང་རེད་ལབ་ནས་ཁོ་ཡ་སྐད་ཆ་ཡ་བཤད་ཡས་ཅིག་ཡོད་ར། དེ་ད་ལྟ་ཉིད་ལ། དེ་ཡང་ད་ང་ཚོའི་ཁོ་ཚོས་ཀྱི་མང་པོ་ཅིག་བྱེད་ཀྱི་མི་འདུག་བཤད་ཀྱི་མི་འདུག་སྐད་ཆ་དེ་སྦས་དེ་འདྲ་བཞག་གི་འདུག་དེ་ཡིན་དུས་ང་ཚོས་ཀྱི་ཡང་ད་ཨིན་ཊར་བིའུ་བྱེད་ཀྱི་ནང་ལོ་ཀེས་གཅིག་གི་ད་ལྟ་ད་ཨ་མ་དེ་གི་ཨ་ནི་ཀེས་ལ་ཁྲིམས་ལ་ཐུག་ར། དེ་ཡིན་པ་ཡིན་ན་ཡང་ཀེས་དེ་ཡང་མ་རང་ཅག་ཝི་ཌྲོ་བྱེད་དགོས་ཀྱི་ཡང་གནོན་ཤུགས་དེ་འདྲའི་མང་པོ་ཅིག་མོ་རང་ལ་སླེབས་ཀྱི་འདུག་ཞེས་ཅིག་ལབ་སོང་། ད་ལྟ་མ་ཕྱི་འཐེན་གནང་ཡོད་ན་ཁོ་རང་གིས། ད་ལྟ་བྱེད་མ་མོ་རང་ད་མཐའ་གཅིག་ཏུ་བྱེད་ཀྱི་མེད་ས་གང་ཡིན་ཟེར་ན་མོ་རང་ད་ཁྲིམས་ལ་ཁོ་རང་ད་པར་པི་ཊྲེ་ཊར་ཁྲིམས་ལ་ཕར་སྐྱེལ་ཚར་དུས་ཙམ་པ་ཕྱིར་འཐེན་བྱེད་ཀྱི་མེད་ལབ་ཡོད། ད་ཡིན་པ་ཡིན་ན་གནོན་ཤུགས་ད་སྤྱི་ཚོགས་ཀྱི་ཐོག་ནས་ལྟ་སྟངས་ཡིན་མོ་རང་ལ་ལྟ་སྟངས་ནང་མི་ལ་ལྟ་སྟངས་ཡིན་པ་ཡིན་ནའི་རེད། གང་ན་གི་འགན་འཁྲི་མཁན་ཅིག་མོ་རང་ལྟ་སྟངས་ཡིན་པ་ཡིན་ནའི་དཔེ་གནོན་ཤུགས་འདྲ་འདྲ་འདུག་ཟེར། དེ་ཡིན་དུས་ཙམ་པ་ཁྲིམས་ལ་ཐུག་ཡས་དེ་ལས་སླ་པོ་ཅིག་ད་ལས་སླ་པོ་ཅིག་མ་རེད་ཤག་ཞེས་ཞུ་ཡས། དེ་ཡིན་དུས་དེ་འདྲའི་བྱས་པའི་རྐྱེན་གྱིས་ཨ་ནི་མང་པོ་ཅིག་ཁྲིམས་ལ་ཐུག་ཐུབ་མེད་ས་རེད་ཞེས་ངའི་བསམ་ཚུལ་འོ་འདི་འདྲ་འདྲ་ཅིག་རེད་ཤག་ལགས་སོ། དེ་ནས་ང་འདི་ཞིག་བཀའ་འདྲི་ཞུ་ཡི། ད་རྣམ་པ་ཚོས་ཀྱི་ད་ལྟ་སྤྱི་ཟླ་11གི་ཚེས་25ནས་བྱས་ནས་ད་གནད་དོན་འདིའི་ཐོག་ལ་ཡང་གོ་རྟོགས་དང་འདི་དང་འབྲེལ་ནས་ལས་འགུལ་འདི་ཚོ་དབུ་འཛུགས་གནང་ཡོད་རེད། ཉམས་ཞིབ་ཁྲོད་ལ་ཡང་ད་གནད་དོན་ཤེས་རྟོགས་བྱུང་བ་དེ་གའི་ཚང་མ་ད་ཉིན་རེ་ལ་ཡང་ད་བརྙན་པར་རེ་རེ་མ་གཏོགས་འདོན་སྤེལ་གནང་བྱས་ནས་ད་རྣམ་པ་ཚོས་ལས་འགུལ་འདི་སྤེལ་གྱི་ཡོད་རེད་བ། ཡིན་ནའི་ལས་འགུལ་འདི་ད་སྤྱི་ཟླ་12ཀྱི་ཚེས་10ཉིན་མོ་ལ་རྫོགས་འགྲོ་གི་ཡོད་རེད་བ། དེ་ནས་འདི་ནང་ལོགས་ལ་བཀའ་མོལ་གནང་མཁན་རེད། འདི་གའི་གི་མི་དེ་ཚོ་ད་ད་ལྟའི་མུ་མཐུད་ནས་བསྡད་ཡོད་རེད། ཁོ་རང་ཚོ་སྤྱི་ཚོགས་ག་པར་ཡིན་ནའི་རང་འཇགས་བསྡད་བསྡད་ཡོད་རེད་བ། ད་ཁོང་ཚོ་འདི་ཚར་བའི་གཞུག་ལ་ཁོ་རང་ཚོ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། འདི་བྱས་ཤེས་དུས་རྣམ་པ་ཚོས་ཀྱིས་ད་འདི་ལས་གཞི་དེ་ལ་ཡ་མཇུག་སྐྱོང་གི་འཆར་གཞི་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་གནང་ཡིན་ན་ལགས། རེད། ད་ གཙོ་བོ་ད་ཚོགས་པ་ཡིན་ནའི་སྒེར་ཡིན་ནའི་སུ་ཡིན་ནའི་ལས་འགུལ་འདྲ་བོ་ག་འདྲ་ག་འདྲ་ཅིག་སྤེལ་བ་འགན་འཁྱེར་དགོས་ཡ་བྱོས་ར། དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་ཡིན་དུས་ང་ཚོའི་ཚོགས་པ་འདྲ་ཆ་བཞག་ན་ད་ལས་འགུལ་འདི་ཉི་མ་16་གི་ལས་འགུལ་ཇུས་གཏོགས་སྤེལ་གྱི་ཡོད་རེད་དེ། ཨ་ནི་ད་ལྟ་འདི་ཉི་མ་16་གི་ལས་འགུལ་འདི་ནང་ལོགས་ལ་ད་གང་ཟག་བུ་མོ་མང་པོ་ཅིག་གིས་ཁོ་རང་ཚོའི་གི་མི་ཚེ་ནང་དཀའ་ངལ་འཕྲད་མཁན་མང་པོ་ཅིག་ང་ཚོ་ལ་འདུག་བརྙན་ཐུང་བརྙན་གྱི་བརྒྱུད་འདུག་བཤད་ཡོད་ར། ང་ཚོ་ཡིན་པ་ནས་ཁོ་རང་ཚོའི་སྒྲུང་དེ་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མར་སྟོན་གྱི་ཡོད་རེད་དེ། ད་ཁོ་རང་ཚོ་ད་ལྟ་གཞིས་ཆགས་ཁག་དང་སློབ་གྲྭ་ཁག་ལ་བསྡད་བསྡད་མཁན་ཡིན་དུས་ཁོ་རང་ཚོ་ལ་ད་སྤྱི་ཚོགས་ཀྱི་ཐོག་ནས་གནོན་ཤུགས་ཡོད་དེ་འདྲའི་ཤུགས་ཆེན་པོ་དེ་སླེབས་སྲིད་རེད་བསམ་གྱི་འདུག་ར། དེ་ཡིན་དུས་སྤྱི་ཚོགས་གཅིག་པོ་མ་ཡིན་པ་ཨ་ནི་སྤྱི་ཚོགས་ནང་བསྡད་མཁན་གྱི་ད་འགན་འཁྲི་མཁན་འགོ་ཁྲིད་ཡོད་ར། ཁོ་རང་ཚོ་ནས་ཡང་གནོན་ཤུགས་དེ་འདྲ་མང་པོ་སླེབས་ཀྱི་ཡོད་རེད་བསམ། འདི་ང་ཚོ་སེམས་འཚབ་ཆེ་ཤོས་གཅིག་འདི་ཡོད། འདི་ཡོད་དུས་ཙམ་པ་ང་ཚོས་ཀྱི་མུ་མཐུད་ནས་ཁ་སང་ང་རང་ཚོས་ཁོ་རང་ཚོ་མཉམ་པོ་བཅར་འདྲི་བྱེད་དུས་ནས་ཁོ་རང་ཚོས་ཀྱི་འབྲེལ་བ་ཁ་པར་ཨང་གྲངས་དང་དེ་ཚང་མ་ང་ཚོས་ཀྱི་ལེན་ནས་བཞག་ཡོད་ར། དེ་ཡིན་དུས་ང་ཚོས་ཀྱི་ཁོ་ཚོ་མཉམ་པོ་མུ་མཐུད་ནས་ད་ཁོ་རང་ཚོས་ཀྱི་བདེ་འཇགས་དང་དེའི་ཐོག་ནས་ང་ཚོས་ཀྱི་ཕར་ཕོ་ལོ་ཨབ་བྱས་ནས་འབྲེལ་བ་བྱས། འབྲེལ་བ་ཡིན་གཅིག་མིན་གཅིག་ང་ཚོས་ཉར་གྱི་ཡིན་ཞེས་ཞུ་ཡིན། ལགས་སེ། ཨ་ནི་ད་ག་མ་འོངས་པ་ཁོ་རང་ཚོ་དཀའ་ངལ་འཕྲད་པ་ཡིན་ན་རྣམ་པ་ཚོ་ལ་ཡང་ཞུ་ས་གི་ལམ་ཁ་གཅིག་ཆགས་བསྡད་ཡོད་རེད་བ། ལགས་སེ། ད་ཨ་ད་ལས་འགུལ་ཅིག་སྤེལ་ཡོད་རེད་བ། ཉམས་ཞིབ་ཅིག་གནང་ཡོད་རེད། གཞིས་ཆགས་ཁག་ནང་ལ་ཕེབས་ཡོད་རེད། མི་དེ་ཚོ་སྔོན་མ་ནས་ད་ལོ་མང་པོ་རིང་ག་ལ་ཁོ་རང་ཚོ་གི་སྐད་ཆ་དེ་བཤད་མ་ཐུབ་ཡས་ཅིག་ད་རྣམ་པ་ཚོ་ལ་བཤད་ཡས་ཅིག་བྱས་བྱེད་དུས་ག་ལ་དེ་གི་ཕ་གི་སྤྱི་ཚོགས་འདི་ལ་ཡ་ད་རྣམ་པ་ཚོ་ཕེབས་ས་གི་སྤྱི་ཚོགས་ཅིག་འདི་རེད། གང་ཟག་སྒེར་རེད། འདི་གས་ལ་ཡ་ཁོ་རང་ཚོ་ལ་ཁྱད་པར་ག་འདྲ་འགྲོ་འགྲོ་གཟིགས་ཡོད་ན། ད་ངེད་ཀྱིས་ག་རེ་བསམ་སོང་ན། ད་ལྟ་ང་ཚོ་བཅར་འདྲི་ཞུས་ས་མི་330་ལྷག་ཅིག་ཞུས་ཡོད་ར། དེ་ནས་མི་15་20་གི་བར་ལ་མང་ཆེ་གིས་ཁོ་རང་ཚོ་གི་བཅར་འདྲི་ཚར་བ་དང་ང་ཚོ་སྒེར་ལ་ག་རེ་ལབ་སོང་ལབ་ན། ཨ་ནི་ང་ཚོ་གི་རེ་བ་འདི་ད་འགྲུབ་བསྡད་ཡོད་ར། གང་ཐུབ་ཐུབ་ཅིག་སྙོབ་ཐུབ་པས། ཧ་གོ་ཐུབ་པས། འདི་གི་ཆེད་དུ་ངེད་ཀྱིས་སྒྲུང་འདི་བཤད་ཀྱི་ཡོད། ཇི་ལྟར་ངེད་ཀྱི་སྒྲུང་འདི་མི་ག་ཚོད་ཀྱིས་ཧ་གོ་བས་སྙོབ་ཐུབ་པས། དེ་འདྲས་ཀྱི་ཁོང་ཚོས་རེ་བ་བཅང་གི་འདུག་བྱས་ཙང་ཨ་ནི་ངེད་ཀྱིས་ག་རེ་བསམ་ན། ཁོང་ཚོ་གི་རེ་བ་འདི་ད་ཨིན་ཇི་གི་ནང་སི་པིག་ཨའུཊ་ལབ་ཡ་ཅིག་ཡོད་ར། ཨོ་ད་ག་རང་གི་ངོ་བོ་ཐོག་ནས་ཁོང་ཚོ་གི་རེ་བ་ཅིག་བཅང་། ང་ཚོ་ལ་དེ་འདྲས་ཅིག་རེ་བ་ཅིག་ཞུ་གི་འདུག་བྱས་ཙང་ཁོ་རང་ཚོ་གི་རེ་བ་འདི་འགྲུབ་པའི་ཆེད་དུ་ད་ང་ཚོ་གི་ད་ལྟ་བརྙན་བཟོས་ཡོད་རེད། ཨོ་དེ་ཚོ་ཚང་མ་ད་མི་མང་དེ་ཚོ་གི་སྤྱི་ཚོགས་དྲ་རྒྱ་ཐོག་ནས་གང་ཐུབ་ཐུབ་གཟིགས་ཡས། ཨ་ནི་གཟིགས་པ་ཙམ་མ་ཟད་སོ་སོ་གི་གྲོགས་པོ་གྲོགས་མོ་དེ་ཚོ་ཡང་གནས་ཚུལ་དེ་ཚོ་ཕར་ཚུར་བཤད། ཨོ་དེ་འདྲ་ཅིག་ག་ཚོད་བྱེད་ཐུབ་པ་ཡིན་ན་ཁོང་ཚོ་གི་རེ་བ་དེ་ང་ཚོ་གི་ད་རེ་བ་མང་པོ་ཡོད་པ་ནང་བཞིན། དེ་ནས་གཉིས་གསུམ་ཅིག་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སེ། ཁྱད་པར་ཆེན་པོ་ག་ཚོད་འགྲོ་ཡོད་མེད་དེ་ད་དེ་ངེད་ཀྱིས་འདུག་སེ་བཤད་ཐུབ་ས་མ་རེད་ར། ཡིན་པ་ཡིན་ནའི་ང་ཚོས་ཀྱི་བརྙན་འདི་ཚོ་ཨིན་ཊར་བིའུ་བྱས་ནས་ལེན་ཚར་དུས་ཙམ་པ་ལ་མང་ཆེ་ག་རེ་ལབ་ཀྱི་འདུག་ལབ་ན། ད་ང་འདི་སྒྲུང་འདི་རྒྱུན་རིང་པོ་དཔེ་བྱས་ཐེངས་མ་ཁ་ཤས་ཀྱིས་ད་ཐེངས་མ་དང་པོ་བཤད་ཡིན་ལབ་ཡ་དེ་འདྲ་འདུག་ར། ཁ་ཤས་ང་དཔེ་རྒྱུན་རིང་པོ་བྱས་ལ་ང་སྒྲུང་འདི་བཤད་ཐུབ་སོང་། ཨ་ནི་ང་རང་ད་ད་ལྟ་སེམས་པ་ལྷོད་ལྷོད་ཆགས་སོང་ལབ་ཡ་དེ་འདྲ་ཡོད་ར། གང་ཡིན་ཟེར་ན་ད་སུ་མི་གཅིག་གིས་ལོ་དེ་འདྲ་མང་པོ་ཅིག་སོ་སོའི་གི་དཀའ་སྡུག་མྱངས་རྒྱུ་དེ་སེམས་ཁམས་ཀྱི་ཐོག་ནས་གཟུགས་པོའི་ཐོག་ནས་དཀའ་སྡུག་མྱངས་རྒྱུ་དེ་ད་ལྟ་བར་དུ་སེམས་པ་ནང་མནན་ནས་ཉར་བཞག་ཡོད་ར། ད་དེ་མཐའ་མ་དེ་ལ་དེ་འདྲའི་ག་ལ་ཅིག་སྐད་ཆ་དྲི་ག་སླེབས། སྐད་ཆ་དྲི་ག་སླེབས་པ་ཡིན་ན་རེད། དེ་འདྲའི་ག་ལ་ཅིག་ད་དོ་སྣང་བྱེད་མཁན་ཅིག་སླེབས་ར། ཡོད་མ་རེད། འོ་འདི་སྐད་ཆ་དྲི་མཁན་ནི་སྐད་ཆ་དྲི་མཁན་ཡོད་མ་ར། རེད་རེད། ཨ་ནི་ཅིག་ག་སྐད་ཆ་དྲི་ག་སླེབས་བྱུང་དུས་ད་ཅིག་གི་དོ་སྣང་བྱེད་ཀྱི་འདུག་བསམ། ཨ་ནི་ཅིག་བཤད་ར། སེམས་པ་ཡིན་ན་ད་ང་ལྷོད་ལྷོད་ཆགས་སོང་ལབ་ཡ་དེ་འདྲ་ཡོད་ར། ཁ་ཤས་དེ་འདྲ་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ད་དཔེར་ན་དེ་རིང་ད་ཉི་མ་གསུམ་པ་རེད་བ། ང་ཚོ་བརྙན་ཐུང་གསུམ་ཅིག་འདུག་བྱས་འགྲེམས་སྤེལ་བྱས་ར། བྱས་ཙང་སྤྱི་ཚོགས་དྲ་རྒྱ་ཁོ་རང་ནང་ལ་མི་དེ་ཚོ་གིས་མཆན་ག་རེ་བྲིས་ལབ་ན། ཁྱེད་རང་ཚོའི་ལས་འགུལ་འདི་དཔེ་ཡག་པོ་འདུག་མུ་མཐུད་ནས་རྒྱུན་འཁྱོངས་བྱེད་རོགས་བྱེད། ང་ཚོ་བསྔགས་བརྗོད་ཡོད། དེ་འདྲས་ཀྱི་ཡང་མཆན་བྲིས་མཁན་ཡང་མང་པོ་ཞིག་འདུག་བྱས་ཙང་ངེད་ཀྱིས་ག་རེ་བསམ་ན་ཁ་ཡོད་ལག་ཡོད་ཁོ་རང་ད་སྤྱི་ཚོགས་ནང་ལ་རེད་ཡིན་ན་རེད། ས་གནས་ག་བ་ཡིན་ན་ཡང་མི་ཁ་ཤས་ཅིག་ལ་ཕན་གྱི་ཡོད་པ་གི་རྣམ་པ་དེ་ངས་ཤུགས་ཆེན་པོ་མཐོང་སོང་། ད་ལྟ་ཉི་མ་གསུམ་གྱི་བརྙན་ཐུང་ནང་ལ་ཕྱི་བལྟས་ཅིག་བྱས་པ་ཡིན་ན། རེད་རེད་རེད། ང་ཚོའི་གི་རེ་བ་ལ་ནི་ད་ང་རང་གི་རེ་བ་ཅིག་ག་འདྲ་མཐོང་གི་འདུག་ལབ་ན། ད་གལ་སྲིད་ད་ལྟ་ང་ཚོའི་གི་དེ་འདྲ་འགྲོ། དེ་འདྲའི་སྐད་ཆ་ཕོ་མོ་དབྱེ་འབྱེད་དང་འབྲེལ་བ་གི་འཚེ་བ་དེ་འདྲའི་སྒང་ལ་ང་ཚོའི་གི་དེ་འདྲའི་འགྲོ་ཀོན་ཝར་སེ་ཤན་དེ་འདྲའི་མང་ཙམ་བྱེད་ཐུབ་ན། གང་ཟག་རྗེས་མ་ད་པར་པི་ཊྲེ་ཊར་དེ་འདྲའི་ནག་ཉེས་བྱེད་མཁན་ཅིག་གི་ག་ལབ་དགོས་རེད། རྗེས་མ་བུ་མོ་གཞན་པ་ཅིག་ལ་སྤུ་གུ་གཞན་པ་ཅིག་ལ་བྱེད་ག་འགྲོ་དུས་བསམ་བློ་བཏང་ཡ་ཅིག་རེད། དེང་སང་ད་དེ་འདྲ་བྱས་མི་འདུག་ད་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་ད་ལབ་ནི་ར། ཁོ་རང་ཡིན་ནའི་གཟབ་གཟབ་བྱེད་དགོས་ཡ་ཅིག་རེད། ཉི་མ་ཡིན་ན་ཁོ་རང་ཚོ་གདེང་ཚོད་བྱེད་རྒྱུ་རེད། ད་གདེང་ཚོད་ངས་ག་རེ་བྱེད་ནའི་ཁོ་ཚོ་བསྡད་བཞག་གི་རེད་བསམ་ཡས་ཅིག་ཡོད་རེད་བ། ལགས་འོང་། ད་དེ་འདྲའི་ནེག་སི་ཊའིམ་བསམ་བློ་ཅིག་འཁོར་གྱི་རེད་དྲན་བྱུང་། ད་ང་ཚོ་རེ་བ་གཅིག་འདི་བྱེད་ཀྱི་ཡོད་ཞེས་ཞུ། ཨ་ནི་གཅིག་ནས་ད་ལྟ་ང་ཚོ་བརྙན་ཐུང་ནང་ལ་ཕོ་གསར་གཅིག་གིས་ག་རེ་ལབ་སོང་ལབ་ན། དེ་འདྲས་ཀྱི་རིགས་དེ་ཨ་ནི་དེ་འདྲས་ཀྱི་ད་དཔེར་ན་འཚེ་བ་བྱེད་མཁན་རེད་བ། བུད་མེད་ལ་འཚེ་བ་བྱེད་མཁན་ཡིན་ན་རེད། ཨ་ནི་བུ་ལ་འཚེ་བ་བྱེད་མཁན་དེ་འདྲས་ཀྱི་མི་དེ་ང་ཚོ་གིས་ཨ་ནི་སྦས་ནས་བཞག་པ་ཡིན་ན། ཁོ་ཚོ་གི་སྤྱོད་པ་ངན་པ་དེ་ཚོ་རྦད་སྐྱག་ལང་ཤོར་ནས་མུ་མཐུད་ནས་བྱེད་བསྡད་ཀྱི་རེད། བྱས་ཙང་ང་ཚོ་གིས་འདི་ཐོག་ལ་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་འདུག་ལབ་ནས་ང་རང་ཚོ་བཅར་འདྲི་བྱེད་མཁན་གྱི་དེ་ནས་ནང་ལ་མི་གཅིག་གིས་འོ་དེ་འདྲས་ཅིག་ཡང་གསུངས། ད་ཕུལ་བྱུང་ལགས་འདྲ་བོ་ཡིན་ན་དུས་རྒྱུན་དུ་ནས་ཨེ་འདྲས་ཀྱི་ལས་འགུལ་བ་དང་དེ་འདྲས་མ་རེད་བ་ལ། ད་ཁོ་རྣམ་པ་ཚོ་ཡིན་ན་ཡང་སོ་སོ་ཕྱག་ལས་ཀྱི་ངོ་བོའི་ཐོག་ནས་རེད། གནད་དོན་འདྲ་མི་འདྲ་ཐོག་ལ་ཉམས་ཞིབ་གནང་བསྡད་ཀྱི་ཡོད་རེད། ཁྱེད་རང་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ད་གཞིས་ཆགས་ཁག་བརྒྱད་ནང་ལ་ཕེབས་རེད། གནད་དོན་33ཤེས་རྟོགས་བྱུང་ཡོད་བྱེད་དུས་ག་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གནད་དོན་འདི་ཁྱབ་ཆེ་ལོས་ལབ་དགོས་རེད། ག་འདྲས་འདྲ་བོ་ཞིག་གཟིགས་སོང་ཁྱེད་རང་གིས། ད་ངེད་ཀྱིས་ག་རེ་མཐོང་སོང་ལབ་ན། ད་ལྟ་ང་ཚོ་གི་འགྲོ་ས་ས་ཆ་བརྒྱད་དེ་ད་རྒྱ་གར་བྱང་ཕྱོགས་ཁུལ་གྱི་ད་བོད་པ་ས་གནས་བརྒྱད་ཁག་ལ་ཅིག་འགྲོ་རེད་བ། ད་དེ་འདྲས་ཀྱི་ནང་ལ་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཉི་མ་15མ་གཏོགས་འགྲོ་ཡོད་མ་རེད། ཨ་ནི་དེ་འདྲས་ཀྱི་ནང་ལ་ད་གནས་ཚུལ་དེ་འདྲས་སྒྲུང་དེ་འདྲས་ཅིག་རག་པ་ཡིན་ན་ད་གཞན་དག་ད་ང་ཚོ་བོད་པ་ད་ལྟ་བསྡད་ས་ས་ཆ་ཨ་ནི་རྒྱ་གར་ཁག་རེད། འབྲུག་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་དེ་ཚོ་ལ་གནས་ཚུལ་འདུག་འཚོལ་ག་འགྲོ་ན་ད་ཧ་ལམ་མང་པོ་ཞེ་པོ་ཅིག་ རེད་རེད་རེད། གཞིས་ཆགས་འདི་བརྒྱད་དེ་ཚང་མ་གཞིས་ཆགས་ཆུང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 ་རྐྱང་རྐྱང་རེད་བ། ཆེ་མ་རེད་བ། དེ་ལས་ཆེ་གཞིས་ཆགས་དཔེ་མང་པོ་ཡོད་རེད་བ། ད་ང་རང་གི་བསམ་ཚུལ་ལ་ར་ང་ཚོའི་གི་ད་སྤྱི་བཏང་གི་ལུང་པ་དང་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ར། ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལབ་དེ་བྱུང་རྐྱེན་གཙོ་བོ་འདྲ་བོ་ཅིག་ངས་ག་རེ་འདྲ་བོ་མཐོང་གི་འདུག་ལབ་ན། ང་ཚོའི་གི་ད་ཆུང་ཆུང་ནས་ར་སྤུ་གུ་ཆུང་ཆུང་ནས་ཡ་འཚར་ལོངས་བྱེད་དུས་ནས་ང་ཚོའི་གི་ད་ཕ་མ་ཡིན་ནའི་སྤྱི་ཚོགས་ཡིན་ནའི་ཅིག་ཁོ་རང་ཚོར་བསླབ་སྟངས་ཅིག་ཡོད་ར། དེ་ཅིག་ནོར་གྱི་ཡོད་ཅིག་ངས་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ད་ལྟ་བར་དུ་ང་ཚོའི་གི་ང་ཚོ་ལ་བསམ་ཚུལ་ནང་ང་ཚོའི་གི་བྱེད་སྟངས་འདྲ་བོ་ཅིག་ག་རེ་ཡོད་ལབ་ན། སྤུ་གུ་ཆུང་ཆུང་སྤུ་གུ་བུ་ལབ་དུས་ཙམ་པ་ལ་ཁོ་ཤུགས་ཆེན་པོ་དགོས་ཡ་ད་ཨི་མོ་ཤན་བསྟན་མི་དགོས། ཨ་ནི་ཅིག་ཀོན་ཊོལ་བྱེད་དགོས་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་དང་ཨ་ནི་བུ་མོ་ལབ་ན་ཡང་སེམས་པ་ཆུང་ཆུང་ཉམ་ཆུང་ཆུང་མིས་ག་རེ་ལབ་ན་ཁོ་སྒུག་དགོས་མཁན་དེ་འདྲ་ཅིག་ཡོད་ར། དེ་འདྲའི་གི་སྤྱི་ཚོགས་ཅིག་ནང་ང་ཚོ་ཡ་ཅིག་འཚར་ལོངས་བྱེད་དུས་ཙམ་པ་ལ་དེ་འདྲའི་རྐྱེན་གྱིས་ཨ་ནི་བུ་དང་བུ་མོ་བར་ལ་རི་ལེ་ཤན་ཤིབ་འབྲེལ་བ་འདི་ཨི་ཀུ་ཝལ་གཅིག་པ་ཆགས་ཀྱི་ཡོད་མ་ར། གཅིག་པ་མ་ཆགས་དུས་ཨན་ཨི་ཀུ་ཝལ་རི་ལེ་ཤན་ཤིབ་འདི་གིས་ཨ་ནི་བུ་ཡིན་པ་ཡིན་ནའི་རེད། ཁོ་རང་གི་ད་པ་ཝར་ལབ་ནའི་སི་ཊེན་ཐི་ལབ་ནའི་ཨོ་ཐོ་རི་ཊི་ཅིག་ཡོད་ར། བུ་མོ་ལ་ད་ཨེ་སར་ཊི་བྱེད་དགོས་ཡ་འདྲ་བོ་ཞིག་མཐོང་། འདི་གི་རྐྱེན་གྱིས་ཨ་ནི་ཅིག་ཇེན་ཌར་བེ་སི་ཝའི་ལེན་སི་འཚེ་བ་བྱུང་ཡ་ཅིག་ཡོད་ར། ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་འདི་ཅིག་བྱུང་གི་ཡོད་རེད། ཅིག་འོ་འདི་མཐོང་གི་འདུག་ར། གཉིས་པ་འདི་ལ་ད་དེ་འདྲ་འདི་གཅིག་པུ་མ་ཡིན་པ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བྱུང་གི་ཡོད་པ་ཡིན་ན་ཁོ་ཤར་ཤར་ད་ཁྲིམས་ལ་ཐུག་དགོས་ཡིན་ནའི་ཁ་ཡ་སྐད་ཆ་ཡ་གསང་དགོས་ཡིན་ནའི་དེ་ཚོ་ཅིག་ལག་བསྟར་ཤར་ཤར་མ་བྱས་པ་ཡིན་ན་ཁོ་བྱུང་དེ་རྒྱུན་དུ་རྒྱུན་དུ་འགོ་ནས་འགོ་ནས་བྱུང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཁ་ཐུག་དང་པོ་གནས་ཚུལ་ཅིག་བྱུང་བ་ཡིན་ན་ཤར་རྒྱག་ཁོ་ཁྲིམས་ལ་ཐུག་དགོས་ཡིན་ནའི་རེད། ད་སེལ་ཐབས་བྱེད་ཀྱི་ཡོད་ར། དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། འདི་ཡིན་དུས་འདི་དང་མཉམ་དུ་ཡང་ད་ད་ལྟ་གང་ཟག་བྱུང་ས་ཅིག་ཡོད་པ་ཡིན་ན་ད་ལྟ་ཝིག་ཊིམ་ལབ་ནའི་སར་ཝའི་ཝར་ལབ་ནའི་ར། གང་ཟག་བྱུང་ས་དེ་ལ་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་བསམ་གི་འདུག་རྒྱབ་སྐྱོར་ལ་དང་པོ་ཉིད་ལ་ཡིད་ཆེས་བྱེད་ཀྱི་ཡོད་ར། མོ་རང་ད་གང་ཟག་སུ་ཅིག་གིས་ད་བུད་མེད་ཡིན་ནའི་བུ་ཡིན་ནའི་དེ་འདྲ་ཅིག་བྱུང་སོང་ལབ་ནས་སྒྲུང་ཅིག་བཤད་དུས་ཙམ་པ་ལ། སོ་སོ་གི་དངོས་ཡོད་ཅིག་བཤད་ཀྱི་ཡོད་པ་དེ་ང་ཚོས་ཡིད་ཆེས་བྱེད་དགོས་ཅིག་བྱས། ཡིད་ཆེས་བྱེད་དགོས་མཉམ་དུ་རྒྱབ་སྐྱོར་གང་ཐུབ་ཐུབ་སྤྲད་ཅིག་རྒྱབ་སྐྱོར་དེ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཡིན་པ་ནི་རེད། ཁྲིམས་ཀྱི་ཐོག་ནས་རྒྱབ་སྐྱོར་ཡིན་པ་ཡིན་ནི་རེད། ཨ་ནི་ཁོ་སེམས་ཁམས་ཀྱི་ཐོག་ནས་རྒྱབ་སྐྱོར་སྤྲད་དགོས་ཅིག་ཡོད་ར། དཔེ་གལ་ཆེན་པོ་བསམ་གི། ཨ་ནི་དེ་ད་ང་ཚོ་ད་རིང་སྤྱིར་བཏང་ནས་བཀའ་འདྲི་ཞུ་ཡས་མང་པོ་འདུག་དེ་ཡང་དུས་ཚོད་རྐྱེན་པས་ཀྱིས་ད་ད་ག་རང་མཚམས་བཞག་དགོས་ཁེལ་གྱི་འདུག་ཨ་ནི་ཐུགས་རྗེ་གནང་། རྣམ་པ་གཉིས་དུས་ཚོད་བཏོན་ནས་ཕེབས་པ་ལ།